བྱང་ཨ་རི་ནེ་ཡོག་ནིའུ་ཇར་སི་དིང་རི་སྐྱིད་སྡུག་གི་གླེང་སྟེགས་ཀྱི་ཨ་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ལྷག་དཀར་བཟང་ཞུ་བ་དང་ཆབས་ཅིག་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ཁ་སང་དུག་ལྔ་དུག་གསུམ་གཞོམ་ན་ལམ་བདག་ཉིད། གཉེན་པོ་ཚུལ་ལྡན་བསྟེན་ཅིག་དིང་རི་བ་གསུངས་པ་དེ་ཞུས་པ་རེད། མཐའ་མ། ཁ་སང་གི་མཐའ་མ་དེ་དེ་རེད། དེ་དུས་ཁ་སང་གི་དེ་ལ་དུག་ལྔའམ་ཡང་ན་དུག་གསུམ་ཟེར་དེ་ཉོན་མོངས། འོ་དེ་ག་དེ་ཉོན་མོངས་དུག་གསུམ་ཡིན་ན་རེད། དུག་ལྔ་ཡིན་ན་རེད། ཉོན་མོངས་དུག་གསུམ་དེ་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས་དེའི་སྒང་ལ་ཕྲག་དོག་དང་ང་རྒྱལ་གཉིས། དེ་དུག་ལྔ་ཆགས་ཡོད་རེད། བྱས་ཙང་དེ་ག་དེ་ཨ་ནི་ག་ཚོད་མ་བཅོམ་ཐུབ་ཐུབ་བཅོམ་དགོས་རེད་གསུངས། ཨ་ནི་དེ་བཅོམ་པ་ཡིན་ན་ཨ་ནི་ལམ་ཐག་ཉེ་བོ་རེད་གསུངས། ད་ལམ་ཐག་ཉེ་བོ་ཡིན་ན་དེ་བཅོམ་དགོས་རེད་བ། དེ་ལམ་ཐག་ཉེ་བོ་ཡོང་ཡ་ཆེད་དུ་ད་སངས་རྒྱས་གོ་འཕང་ཡང་ན་ཐར་པ་ཉེ་བོ་རེད་གསུངས་པ་ཡིན་པ་རེད། བྱས་ཙང་ད་བྱས་ན་དེ་དུག་ལྔའམ་དུག་གསུམ་པོ་དེ་ལ་ག་འདྲ་བྱས་ནས་འཇོམས་དགོས་རེད་ཟེར་ན། ཨ་ནི་གཉེན་པོ་མཐུ་ལྡན་བསྟེན་དགོས་རེད་གསུངས། ད་གཉེན་པོ་དེ་དུག་ལྔ་པོ་དེ་སངས་རྒྱས་བཅོམ་ལྡན་འདས་ཆོས་གསུངས་པ་ཐམས་ཅད་ཉོན་མོངས་པ་84000་གི་གཉེན་པོ་ལ་གསུངས་པ་རེད་བ། ཆོས་ཀྱི་ཕུང་པོ་84000་དེ་ཉོན་མོངས་པ་84000་གཉེན་པོ་ལ་གསུངས་པ་རེད་གསུངས། ཆོས་ཀྱི་ཕུང་པོ་84000་པོ་དེ་ཉོན་མོངས་པ་84000་གི་གཉེན་པོ་ལ་ག་འདྲ་བྱས་ནས་གསུངས་པ་རེད་ཟེར་ན། འདོད་ཆགས་ཀྱི་གཉེན་པོ་ལ་21000། ཞེ་སྡང་གི་གཉེན་པོ་ལ་21000། གཏི་མུག་གི་གཉེན་པོ་ལ་21000་བྱས། འདིའི་སྒང་ལ་ཉོན་མོངས་དུག་གསུམ་ཆ་སྙོམས་པ་ལ་21000་བྱས་ནས་ནི་ཆོས་ཀྱི་ཕུང་པོ་84000་འོ་འདུག་བྱ་ཡོད་ཡིན་པ་རེད། ཅེས་ཆོས་ཀྱི་ཕུང་པོ་84000་འདི་ཉོན་མོངས་པ་84000་གི་གཉེན་པོ་ལ་གསུངས་འདུག་བ། བྱས་ཏེ་ད་གལ་ཆེ་ཤོས་དེ་ག་རེ་བྱས་ཆོས་ཟེར་ན། ཉོན་མོངས་ཀྱི་གཉེན་པོ་བསྟེན་དགོས་འདུག་བ། ཉོན་མོངས་ཀྱི་གཉེན་པོ། ཉོན་མོངས་གཉེན་པོ་དེ་ཨ་ནི་མཐུ་དང་ལྡན་པ་ནུས་པ་ཆེན་པོ་ཡང་མིན་ན་མ་ཡིན་པ་བྱས། དེ་ནུས་པ་ཆེན་པོ། ད་ཉོན་མོངས་སྤོང་ནུས་པའམ་ཡང་ན་ཉོན་མོངས་དང་ཁ་བྲལ་ཐུབ་པའི་སྙིང་སྟོབས་སྐྱེས་ནས་འོ་དེ་འདྲ་ཡིན་པ་རེད། སོང་ཙང་ཉོན་མོངས་མ་བྲལ་ན་ཨ་ནི་ཐར་པ་ཐོབ་ཐབས་ཡོད་མ་རེད་ལ། ཨ་ནི་སངས་རྒྱས་གོ་འཕང་ད་ཨ་ཅང་ཅང་ག་ནས་ཐོབ་རེད་བ། ཐར་པ་ཙམ་གྱིས་ཡང་ཐོབ་ཐུབ་ཡ་ཡོད་མ་རེད། མེད་དུས་གང་ལ་ད་ཉོན་མོངས་གཉེན་པོ་མཐུ་དང་ལྡན་པ་ཟེར་དུས་གང་ལ་སྟོབས་དང་ལྡན་པ། ད་འདི་ལ་ཨ་ནི་ང་ཚོ་དུས་རྒྱུན་དུ་ནས་ཉོན་མོངས་ག་རེ་སྐྱེས་ན་ཡང་འདི་ལ་ཁ་གཏད་བཅག་དེ་ཡང་ཉོན་མོངས་ཆེན་པོ་སྐྱེས་ན་ཨ་ནི་གཉེན་པོ་མཐུ་ཆེན་པོ་སྟོབས་ཆེན་པོ་སྐྱེ་ཐུབ་པ་བྱེད་དགོས་པ་ཡིན་པ་རེད། སྡིག་ཅན་དགེ་བྱེད་སྔོན་མ་རྗེ་བཙུན་མི་ལ་རས་པ་ཡང་འདི་འདྲའི་གི་རྣལ་འབྱོར་བ་མཚན་སྙན་གྲགས་ཆགས་ཡ་དེ་ཐོག་མ་ཨ་མ་ལགས་ཨ་ཁུ་ཁོང་ཚོ་གི་ཐུབ་ཚོད་བཏང་། ཨ་ནི་རྒྱུ་དངོས་འཕྲོག་བཅོམ་བྱས། ཐུབ་ཚོད་བཏང་ནི་ཚད་མེད་རེས་མེད་ཐུབ་ཚོད་བཏང་པ་འདིས་ཨ་ནི་དཀའ་སྡུག་མ་བཟོད་པ་བྱས། ཨ་མས་ཀྱིས་ཨ་ནི་ཨ་ཁུ་དང་ཡུལ་མི་དེ་ཚོ་གིས་ཡང་ཨ་ནི་ཁོ་གཉིས་ལ་བདེན་པའི་རྒྱབ་སྐྱོར་མ་བྱས་པ་བྱས། ཨ་ནི་འུ་ཐུག་ནི་ད་ཨ་ཁུ་གཉིས་གཙོ་བྱས་པའི་ཡུལ་མི་ཚོ་ལ་མཐུ་བཏང་ཟེར་ནས་ཨ་མ་བས་ད་འུ་ཐུག་རེད། ད་དེ་ཨ་མས་ཀྱིས་བུ་ལ་མཐུ་སྦྱང་ཤོག་གསུངས་ནི་ད་ཨ་མའི་བཀའ་བཞིན་སྒྲུབ་ནི་བུ་ཡིས་ཨ་མའི་བཀའ་བཞིན་སྒྲུབ་ནི་མཐུ་བཏང་དུས་གང་ལ་ཨ་ནི་བས་སྡིག་པ་ཆེན་པོ་ཆགས་པ་རེད་བ། མི་མང་པོ་དེ་གསོད་བཏང་། འོ་དེས་རྐྱེན་བྱས་ནས་ཨ་ནི་ང་སྡིག་ཅན་ཡིན། ཁྱོད་བས་ཟབ་པོ་ཞིག་གནང་རོགས་གནང་ཟེར་དུས་ཨ་ནི་མར་པ་ལོ་ཙཱ་བས་ཁྱོད་སྡིག་ཅན་ཡིན་པ་ལ་ང་ལ་གཡོ་སྒྱུ་ག་རེ་བྱས་ཡོད་ཟེར། འོ་དེ་འདྲ་གསུངས་ནི་དེ་ནི་རྩ་བའི་མི་ད་གདུལ་བྱ་འདུལ་ཡ་ལ་ཐབས་ལ་མཁས་པའི་སློབ་མ་ཅིག་གསུང་སྟངས་རྣམ་པ་སྣ་ཚོགས་འདྲ་མི་འདྲ་ཡོང་གི་རེད་བ། འོ་དེ་འདྲ་གསུངས་ནི་དེ་མར་པ་ལོ་ཙཱ་བས་རྒྱ་གར་ལ་ཕེབས་ནས་སྐུ་ངལ་སྐྱོན་སྐྱོན་སྐྱོན་གདམས་ངག་ཟབ་པོ་བས་ཟབ་མོ་བས་གནད་བས་ཚེ་གཅིག་ལུས་གཅིག་ལ་སངས་རྒྱས། ཉོན་མོངས་པ་84000་གི་གཉེན་པོ་སྟོབས་ཆེན་པོ་བཅོམ་སྟངས་ཀྱི་གནད་དེ་གྱད་དེ་རྒྱ་གར་གྱི་གྲུབ་ཆེན་གྱི་མན་ངག་ནང་ལ་ཡོད་པ་དེ་སྔགས་ཀྱི་ཟབ་མོའི་ཆོས་དེ་གྱད་དེ་ཞུས་ཞུས་ཞུས་ནས་ཕེབས། མར་པ་ལོ་ཙཱ་བ་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གཅིག་དེ་གདམས་པ་དེ་ཐོབ་ཀྱི་མི་འདུག་བ། ད་འདི་སྒྲུང་རིང་པོ་རེད། བྱས་ཙང་ད་རྗེ་བཙུན་མི་ལ་རས་པ་ད་དེ་འདྲས་ཀྱི་དཀའ་སྡུག་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་འདི་ལ་བརྟེན་ནས་འདི་ཨ་ནི་སྡིག་ཅན་དགེ་ཅན་ཟེར་དེ་ནང་བཞིན་ད་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་སུ་ཡང་རྒྱ་གར་ལ་སོར་མོའི་ཕྲེང་བ་ལ་སོགས་པ་དགའ་བོ་ལ་སོགས་པ། ཨ་ནི་བཤེས་སྤྲིང་ནང་དུ་དགའ་བོ་སོར་ཕྲེང་མཐོང་ལྡན་བདེ་བྱེད་བཞིན། ཟླ་བ་སྤྲིན་བྲལ་ལྟ་བུ་རྣམ་མཛེས་ཏེ་ཟེར་དེ་འདྲ་བཤེས་སྤྲིང་ནང་ལ་གསུངས་འདུག་བ། བྱས་ཙང་ད་ང་ཚོས་ཡོངས་གྲགས་ཀྱི་བཤད་བསྡད་པ་དེ་སོར་མོའི་ཕྲེང་བ་རེད། སོར་མོའི་ཕྲེང་བ་དེ་མི་རྐུབ་བཀྱག་དགེ་བའི་བཤེས་གཉེན་ལོག་པ་ཡི་གི་ཆོས་ལོག་པ་བསྟན་ནས་1000་ཅིག་བསད་ནས་ཤོག་དེ་ངས་ཁྱེད་རང་ལྷ་མཐོང་གི་རེད། ཁྱེད་རང་ཐར་པ་ཐོབ་ཀྱི་རེད་ཟེར་ནས་ད་ཡིན་རྒྱུ་འདྲ་བོ་དེ་ད་མི་1000་བཤད་པའི་བར་ལ་ད་ཨ་ནི་ཁོ་ཤི་གི་རེད་བསམ་ནས། དགེ་རྒན་མི་དགེ་བའི་བཤེས་གཉེན་གྱིས་ལམ་ལོག་པ་བསྟན་པ་རེད་བ། སོར་མོའི་ཕྲེང་བ་བློན་པོའི་བུ་ཡིན་ཙང་། རྒྱལ་པོ་གཟུགས་ཅན་སྙིང་པོའི་བློན་པོའི་བུ་ཡིན་ཙང་དེ་ཞེ་དྲག་ཞེ་དྲག་ཐུབ་ཚོད་བཏང་ས་མེད་ཙང་དེ་ངན་ཇུས་བྱས་ནས། མི་དགེ་བའི་བཤེས་གཉེན་གྱིས་ངན་ཇུས་བྱས་ནས་ཨ་ནི་འོ་དེ་འདྲས་བྱས་ནས་མི་999་བསད་ནས་ཨ་ནི་ཕྲེང་བ་སྐེ་ལ་བཏགས་ནས་དེ་ཐ་མ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སོར་མོའི་ཕྲེང་བ་དུས་གཏོར་བའི་དུས་ལ་བབས་ནས་ད་ཨ་ནི་སྙིང་སྟོབས་སྐྱེས་ཡོང་དུས་གང་ལ་ཁོ་རང་གི་སྡིག་པ་ཆེན་པོ་ཞིག་བྱས་པ་དེ་ཆོས་དང་འཕྲད་ནས་ད་དེ་གཉེན་པོ་སྟོབས་ཆེན་པོ་ཞིག་བྱེད་དགོས་དུས་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ། ད་དེ་སྐད་ཆ་མང་པོ་ཆགས་སོང་། འོ་དེ་འདྲས་བྱས་ནས་གང་ལྟར་གཉེན་པོ་སྟོབས་ཆེན་པོ་མ་སྐྱེས་ན་ད་ཐར་པ་ཐོབ་པའི་ཐབས་མི་འདུག་བ། ད་སྔོན་མའི་སྐྱེས་བུ་དམ་པ་ཚོ་ཅིག་ཚོ་ལ་བལྟས་ན། འོ་དེ་འདྲ་རེད་ཤག་ད་ང་ཚོ་གཉེན་པོ་བསྟེན་དགོས་རེད། ད་གཉེན་པོ་འོ་འདི་ལ་ད་ཕ་དམ་པ་སངས་རྒྱས་ཀྱིས་ང་ཚོ་དིང་རི་བ་ལ་གཉེན་པོ་སྟོབས་ཆེན་བསྟེན་ཅིག་དིང་རི་བ་ཟེར་ནས། འོ་དེ་འདྲའི་གདམས་པ་གནང་ཤག་ད་སྔར་གྱི་དིང་རི་བ་ཚོ་ད་མི་མང་པོ་སྐྱེས་བུ་དམ་པ་མང་པོ་བྱུང་བ་རེད། ད་ད་ལྟ་ཡི་ང་ཚོ་ད་ཕ་དམ་པ་སངས་རྒྱས་ཀྱིས་དིང་རི་རྒྱ་ཚ་མ་ལ་སློབ་སྦྱོང་བྱས་ནས་ག་ཚོད་གྲུབ་འབྲས་ཐོན་གྱི་འདྲ། འོ་ལགས་སོ། དེ་ནས་ད་ད་རིང་གི་ཞུ་མཚམས་དེ། དིང་རི་རྒྱ་ཚ་མ་93་རིང་པོ་མི་འདུག་བརྩོན་འགྲུས་མཐུ་སྟོབས་ཆུང་བས་འཆོར་བར་སྐྱིན། གོ་ཆས་ལེགས་པར་གྱིས་ཤིག་དིང་རི་བ་གསུངས་ཤག་ད་དེ་ཚོ་དཀྱུས་གཅིག་ལ་དེ་འདྲ་བོ་འདྲ་བོ་འདུག་དེ་ཞུས་བཞག་ཡིན། ད་དེའི་ནང་ལ་ང་ཚོ་དེ་ལྗོན་ཤིང་གི་མདོ་ཡི་ལུང་གཅིག་འདུག་ད་དེ་གལ་ཆེན་པོ་རེད་ཤག་བརྩོན་འགྲུས་མཐུ་སྟོབས་ཆུང་བར་འཆོར་བར་སྐྱིན། གོ་ཆ་ལེགས་པར་གྱིས་ཤིག་དིང་རི་བ་གསུངས་འདུག་དེ་ངས་ཞུས་བཞག་དགེ་བ་ལ་སྤྲོ་བའི་བརྩོན་འགྲུས་ཀྱི་མཐུ་སྟོབས་ཆུང་བས་དམ་བཅའ་འཆོར་བར་སྐྱིན་པས་མཐུ་སྟོབས་ཀྱི་གོ་ཆ་ལེགས་པར་གྱིས་ཤིག་དིང་རི་བ་གསུངས། འོ་དེ་ག་རེ་རེད་ཟེར་ན། ད་ང་ཚོ་བརྩོན་འགྲུས་སྟོབས་ཆེན་པོ་སྐྱེད་ཐུབ་མེད་ཙང་ཨ་ནི་ཉམས་ལེན་ག་རེ་ཡིན་ནའི་འཐུས་ཤོར་ཤོར་བའི་རྐྱེན་ཡོད་རེད། ཡིན་ཙང་ཀ་ཨ་ནི་གོ་ཆ་ལེགས་པར་གྱིས་གསུངས། གོ་ཆ་ཟེར་དེ་སྲུང་བའི་གོ་ཆ། ཉོན་མོངས་སྲུང་བའི་གོ་ཆ། དགེ་བ་ལ་སྤྲོ་བའི་བརྩོན་འགྲུས་ཀྱི་སྟོབས་ཆུང་བ་ཡ་ཟེར། ང་ཚོ་བརྩོན་འགྲུས་རང་ད་སྟོབས་ཆེན་པོ་རེད་དེ། བརྩོན་འགྲུས་ཀྱིས་དཔེར་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་སྒོ་ནས་འགྲོ་བའི་དོན་མཛད་ནི་ཨ་ནི་ཐུབ་པ་ཞུ་ཡ་དེ་བརྩོན་འགྲུས་ཀྱི་སྟོབས་ལ་བརྟེན་ནས་མ་ཐུབ་པ་མེད་ཙང་བརྩོན་འགྲུས་བྱས་ན་གང་ཡང་འགྲུབ་པ་རེད་བ། བྱས་ཙང་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་མཚན་དེ་ཐུབ་པ་ཟེར་ཏེ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་སྔར་སློབ་པ་ལམ་གྱི་གནས་སྐབས་སུ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་སྒོ་ནས་ཨ་ནི་འགྲོ་བའི་དོན་གཙོ་བོར་མཛད་པ་དང་ཨ་ནི་རང་གི་བྱང་ཆུབ་ཡང་དེས་མཛད་པ་ཡིན་ཙང་ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་མངོན་པར་རྫོགས་སངས་རྒྱས་པའི་སྐབས་སུ་ཨ་ནི་ཐུབ་པ་ཟེར་བའི་མཚན་དེ་འོ་དེ་འདྲ་བྱས་ནས་དེ་རེད་འདུག་བ། ཐུབ་པ་ཟེར་ཏེ་མ་ཐུབ་པ་མེད་པ། བརྩོན་འགྲུས་ཀྱི་སྟོབས། འོ་དེ་ང་ཚོ་ད་བརྩོན་འགྲུས་ཀྱི་སྟོབས་དེ་ཆུང་བ་ཡིན་པས་ཨ་ནི་གོ་ཆ་སླེབས་པར་གྱིས་ཤིག་ཟེར། བརྩོན་འགྲུས་ཀྱི་གོ་ཆ་དེ་སླེབས་པར་དེ་ལ་རིག་པ་སྒྲིམ་དགོས་རེད་གསུངས་ཤག་གསུངས། ད་དེ་ལ་དམ་པ་རིན་པོ་ཆེའི་ཞལ་ནས། ང་དང་བོད་ཀྱི་ཆོས་པ་ཚེ་འདི་མི་མཐུན་པ་ཞིག་བྱུང་བ་ཟེར། ད་ང་དང་བོད་ཀྱི་ཆོས་པ་ཚོ་ལ་མི་མཐུན་པའི་ཆོས་ཤིག་འདུག་ཟེར། ག་རེ་རེད་ཟེར། དེ་ཚུགས་བྱས་ཞུས་པས་ཟེར། དེ་ག་འདྲ་བྱས་པ་རེད་ཟེར་ཞུས་དུས། འབྲས་བུ་བདེ་བ་འདོད་པ་ལ་གོ་ཆ་འཇིག་རྟེན་པ་དང་བྲལ་བར་དགོས་པ་ཡིན་ཏེ། དངོས་གནས་བྱས་ན་འཇིག་རྟེན་ལས་འདས་པ་དང་ཅིག་དགོས་རེད་ཟེར། འཇིག་རྟེན་པ་དང་བྲལ་བ་ཞིག་དགོས་རེད་ཟེར། འཇིག་རྟེན་ལས་འདས་པ་ཞིག་ཆོས་ཤིག་བྱེད་དགོས་རེད། དེ་ཡིན་ན་ཡང་ཁོང་ཆོས་བརྒྱད་ལ་དགའ་དགའ་ཟེར། ད་ཁོང་ཟེར་དེ་བོད་པ་ལ། བོད་པ་བོད་རིགས་ལ་གསུང་དགོས། ད་ཁོང་བོད་ཀྱི་གདུལ་བྱ་བཏུལ་བ་ཕེབས་པ་རེད་བ། ཁོང་ཆོས་ལ་ཁོང་ཟེར་དེ་ང་ཚོ་བོད་པ་ལ་གསུང་དགོས་རེད། ང་དང་བོད་ཀྱི་ཆོས་པ་དེ་མི་མཐུན་པ་ཞིག་བྱུང་ཟེར་ཏེ། མི་མཐུན་པའི་དེ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་བོད་པ་དེ་ཚོ་འཇིག་རྟེན་པའི་ཆོས་བྱེད་ཀྱི་རེད། ཨ་ནི་ཕ་དམ་པ་སངས་རྒྱས་རྒྱ་གར་གྱི་གྲུབ་ཆེན་རྣམས་ཨ་ནི་འཇིག་རྟེན་ལས་འདས་པའི་ཆོས་བྱེད་དགོས་གསུང་བ་རེད་བ། བྱས་ཙང་ད་འདི་ལ་མི་མཐུན་པ་དེ་ག་རེ་རེད་ཟེར་ན། འོ། ཁོང་ཟེར་དེ་ང་ཚོ་བོད་པ་ལ་གསུང་དགོས་རེད། ད་ང་ཚོ་ལ་ཚོགས་གཏམ་ཕེབས། ཁོང་ཆོས་བརྒྱད་ལ་དགའ་དགའ། མི་མཐུན་པ་ལམ་དུ་སློང་བ་གསང་སྔགས་ཀྱི་ཐབས་ཁྱད་པར་ཅན་ཡིན་ཏེ། ཁོང་ཉོན་མོངས་པ་གཉེན་པོས་སྤོང་། འགལ་རྐྱེན་གྲོགས་སུ་འཆར་བ་རྣལ་འབྱོར་བའི་ལམ་ཡིན་ཏེ། ཁོང་ཡུལ་ངན་ལ་བྱོལ། ཞེ་འདོད་སྡུག་བསྔལ་གྱི་རྩ་བ་ཡིན་ཏེ་གསུངས། ཁོང་ཆོས་མི་སྒྲུབ་པར་བསོད་ནམས་སྒྲུབ། བསོད་ནམས་སྒྲུབ་ཟེར་ན་དཔལ་འབྱོར་ལོངས་སྤྱོད་བསོད་ནམས་བསགས་ཡ་གཙོ་བོ་བྱེད་ཀྱི་འདུག་བསོད་ནམས་གཅིག་པོ་བསགས་ཡ་མ་རེད། ཡེ་ཤེས་ཀྱི་ཚོགས་ཡང་བསགས་དགོས་རེད། ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་ཟུང་འབྲེལ་དུ་མ་བསགས་ན་བསོད་ནམས་ཀྱི་ཚོགས་གཅིག་པོས་ཚེ་འདི་ཡི་ཕུན་སུམ་ཚོགས་པ་གཅིག་པོ་ལ་གཡེང་འགྲོ་བ་རེད་བ། བྱས་ཙང་ཁོང་ཆོས་མི་སྒྲུབ་པར་བསོད་ནམས་སྒྲུབ། རྒྱུ་དཔལ་འབྱོར་ལོངས་སྤྱོད་གཏམ་སྙན་གྲགས་སྒྲུབ་ཀྱི་འདུག་ཉམས་ཀྱི་གདམས་པ་ལན་ཚིག་ལས་འོང་བ་ཡིན་ཏེ། ཁོང་ཡིག་ནག་གི་སྣོད་འགེངས། དཔེ་དེ་རྩོམ་མང་པོ་བརྒྱབ། དཔེ་ཆ་མང་པོ་ཀློག་བསྡད་ཡོད་རེད། ཨ་ནི་འདི་ཡི་བརྗོད་བྱ་སྙིང་པོ་ཉམས་སུ་ལེན་གྱི་མི་འདུག་གསུངས་པ་རེད། ཡིག་ནག་གི་སྣོད་འགེངས། ཐོས་པའི་དགོས་པ་ནི་དུལ་བ་ཡིན་ཏེ་ཟེར། ད་ཐོས་པ་བྱས་པའི་དོན་དག་དེ་སེམས་དུལ་བ་དགོས་པ་རེད་དེ། སེམས་དཔེ་ཆ་བལྟས་བལྟས་བལྟས་ཏེ་ཨ་ནི་སྐད་གྲགས་ཆགས་ཡ་དང་ཨ་ནི་མཁས་པ་ཆགས་ཡ་བསམ་བློ་མ་གཏོགས་ཨ་ནི་རང་གི་སེམས་འདུལ་ཐབས་དེ་བྱེད་ཀྱི་མི་འདུག་ཨ་གསུངས། ད་འདི་ད་ང་ཚོ་ལ་སྐྱོན་དེ་ཡོད་རེད་བ། ཐོས་པའི་དགོས་པ་ནི་དུལ་བ་ཡིན་ཏེ་ཟེར། ཐོས་པ་བྱས་པའི་དོན་དག་དེ་དུལ་བ་ཡིན་ཏེ། ཁོང་གི་ཆོས་ང་རྒྱལ་གྱི་སྣོན་མར་སོང་། བྱས་ཙང་ཆོས་གང་བྱ་བ་དེ་ང་རྒྱལ་གྱི་སྣོན་མར་སོང་། ད་གོང་ས་མཆོག་གི་གདན་ས་གྲྭ་ཚང་ཚོ་ལ་མཚན་ཉིད་དཔེ་ཆ་ལྟ་དུས་ལམ་རིམ་དང་སྦྲགས་ནས་གསུང་དགོས་རེད་གསུངས། ཞེ་པོ་ཅིག་ནན་ཏན་གསུངས་ཡོད་སྔོན་མ། འོ་འདི་ལམ་རིམ་དང་མ་འབྲེལ་ན་ཨ་ནི་ཁ་གཏད་བཅག་ཡ་གཅིག་པོ་གི་དགེ་བཤེས་རྣམས་ཁ་གཏད་བཅག་ཡ་གཅིག་པོ་ལ་སོང་བསྡད་དུས་ཨ་ནི་རང་གི་རྒྱུད་མ་དུལ་བ་བྱས། དེ་དེ་རིང་ཁ་སང་ང་ཚོ་གྲོས་ཚོགས་ནང་ལོགས་ལ་ཚོར་སྟངས་མང་པོ་བསྟན་གྱི་འདུག་བ། རིག་པ་ཚ་མདོག་ཁ་པོ་ཞེ་པོ་ཅིག་བྱས་ནས་འོ་འདི་གྱད་འདི་ད་རང་གི་རྒྱུད་མ་དུལ་བ་བྱས་ཨ་ནི་ཁ་དྲག་ཚིག་དྲག་ལ་སོང་བསྡད་པ་འདི་རྐྱེན་གྱིས་ཨ་ནི་འབྲས་བུ་ངན་པ་དེ་སྟོན་ཡོང་གི་འདུག་བ། མཐོང་ཡོང་གི་འདུག་བ། འོ་དེ་འདྲ་གསུང་གི་ཡོད་རེད། ཁོང་ཆོས་ང་རྒྱལ་གྱི་སྣོན་མར་སོང་ཟེར། ང་རྒྱལ་མར་འཇོམས་བྱེད་ལ་མ་སོང་བ་བྱས་ང་རྒྱལ་གྱི་སྣོན་པ་ལ་སོང་བསྡད་ཤག་ཟེར། ང་ཚོ་བོད་པ་རྣམས་འབྲས་བུ་སངས་རྒྱས་མི་འདོད་པར་ཚེ་འདི་ཡི་སྙན་གྲགས་འདོད་པར་གདའ་སྟེ་ཟེར། གཏམ་སྙན་གྲགས་རྐྱང་རྐྱང་འདོད་ཀྱི་འདུག་ཆོས་ཀྱི་དགོས་པ་སྟོར་བ་ཡིན་ནོ་ཟེར། དེ་འདྲ་བྱས་ན་ཨ་ནི་ཆོས་ཀྱི་དགོས་པ་ཡོད་མ་རེད། ཆོས་ཆོས་ཟེར་བའི་ཆོས་ཀྱི་དགོས་པ་དེ་ཨ་ནི་བརླག་པ་རེད་གསུངས། ད་དེ་ནས་ཡང་ཡར་དྲི་བ་ཕུལ་ཤག་དམ་པ་ལགས་ཆོས་གཤའ་མ་ཞིག་བྱེད་ན་ཇི་ལྟར་བགྱི་ལགས་ཟེར། ད་ཆོས་གཤའ་མ་ཞིག་ཟེར་ན་ཆོས་རྣམ་པར་དག་པ་ཞིག་བྱེད་ཀྱི་ན་ག་འདྲ་བྱེད་དགོས་རེད་ཟེར་བྱས་ནས་ཡར་ཞུས་པ་རེད། དམ་པའི་ཞལ་ནས་ཚེ་འདི་བློས་ཐོངས་ཟེར། ད་དུ་བ་ཚེ་འདི་བློས་ཐོངས། ཕྱི་མའི་ཞེ་འདོད་སྤོངས། རང་རྒྱུད་ལ་ཞེ་ཁྲེལ་དེ་ལྟ་སྒོམ་ལྷའི་རྐྱེན་དུ་འོང་གི་གསུངས། མདོ་ལས་ད་འདི་ལྗོན་ཤིང་མདོ་རེད་ད། དབྱུག་པས་བརྒྱབ་ཀྱང་རང་ལ་འབེབས་པའི་སེམས་མེད་ན་བྱོལ་སོང་ཕྱུགས་ཀྱི་བུ་དང་ཅིས་མ་ཁྱད། དབྱུག་པས་གཞུས་ན་ཡང་ཨ་ནི་རང་གི་སེམས་ལ་འགུལ་སྐྱོད་ཅི་ཡང་མ་གཏོང་ན་ཨ་ནི་དུད་འགྲོ་དང་གཅིག་པ་རེད། བྱོལ་སོང་ཕྱུགས་ཀྱི་བུ་དང་ཅིས་མ་ཁྱད། བསམ་པ་མེད་པར་མྱང་འདས་གཉིད་ལོག་ན། བསམ་བློ་ཅི་ཡང་མེད་དེ་གཉིད་ལོག་བསྡད་པ་ཡིན་ན། འཇིག་རྟེན་འདིའི་ཉི་མ་འགོར་ནུབ། ཨ་ནི་འཇིག་རྟེན་མི་ཚེ་འདི་ད་ཟད་སྟོང་ཟད་ལ་ཐུག་འགྲོ་གི་རེད་གསུངས་པ་ཡིན་པ་རེད་བ། འཇིག་རྟེན་འདིའི་ཉི་མ་འགོར་ནུབ། སྔོན་གྱི་བསོད་ནམས་ཅི་བསགས་ཟད་དུ་ཉེ། སྔ་མ་བསོད་ནམས་ཏིག་ཙམ་བསགས་པ་འདི་ལ་ད་ལྟའི་མི་ལུས་ཤིག་ཐོབ། ཨ་ནི་ཆོས་བྱེད་གོ་སྐབས་ཅིག་རག་པ་རེད་དེ། འོ་ད་སྔོན་གྱི་བསོད་ནམས་ཅི་བསགས་ཟད་དུ་ཉེ། སྔོན་གྱི་བསོད་ནམས་ཟད་ཡ་མི་འདུག་ད་བསོད་ནམས་གསར་དུ་བསགས་ཐུབ་པ་མ་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གསར་དུ་བསགས་མ་ཐུབ། སྔོན་མ་བསགས་པ་དེ་ཟད་འགྲོ་གི་རེད། འོ་དེ་འདྲ་གསུངས་ཤག་ལྗོན་ཤིང་མདོ་ཡི་ནང་ལ་ཚིག་དེ་ཚོ་གནད་ཆེན་པོ་འདུག་བ། དེ་བཞིན་དུ་རྒྱལ་བའི་ཡུམ་ལས་རབ་འབྱོར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ནི་སེམས་ཅན་ཐམས་ཅད་ཡོངས་སུ་མྱ་ངན་ལས་འདའ་བ་དང་ཐམས་ཅད་མཁྱེན་པའི་ཡེ་ཤེས་དོན་དུ་ཨ་ནི་གོ་ཆ་བགོས་སོ། སངས་རྒྱས་གོ་འཕང་ཐོབ་དགོས་ན་ད་གོ་ཆ་བགོ་དགོས་རེད། ཉོན་མོངས་ཀྱི་རྐྱེན་གྱི་དྲི་མ་གོས་མ་བཅུག་པ་བྱས་སེམས་བསྲུང་དགོས་རེད་གསུངས། འོ་དེ་ཞེས་དང་འཇིག་རྟེན་དང་འཇིག་རྟེན་ལས་འདས་པ་དང་ཐུན་མོང་དང་ཐུན་མོང་མ་ལགས་པ་དང་ཟག་པ་དང་བཅས་པ་དང་ཟག་པ་མ་མཆིས་པའི་ཨ་ནི་འཛིན་པ་ཐམས་ཅད་ལས་ལྡོག་མྱ་ངན་ལས་འདས་པའང་བསྟན་པ་དེ་ནི་ངོ་མཚར་ཆེའོ་གསུངས། འོ་དེ་འདྲས་ཀྱི་མྱ་ངན་ལས་འདས་པ་ཨ་ནི་ཆོས་བསྟན་པ་དང་དེ་འདྲས་ཉམས་སུ་ལེན་པ་དེ་ནི་ཧང་སང་ཡ་རེད་གསུངས། སངས་རྒྱས་བཅོམ་ལྡན་འདས། ཞེས་དང་། ཡང་སྲོག་གི་དོན་དུ་ཡང་དམ་པའི་ཆོས་མི་སྤོང་། རང་གི་སྲོག་ལ་ཐུག་ན་ཡང་དམ་པའི་ཆོས་སྤང་རྒྱུ་ཡོད་མ་རེད་གསུངས། འོ་དེ་འདྲ་གསུངས་ཤག་གསུངས། སློབ་དཔོན་ཞི་བ་ལྷས་བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་དེ་བསྲུང་བར་མ་བྱས་ན། བསླབ་པ་བསྲུང་བ་ཡོང་མིན། ད་རང་གི་སེམས་དེ་མ་བསྲུང་བ་ཡིན་ན་བསླབ་པ་བསྲུང་ཡ་ག་གེ་ཡོད་མ་རེད། ང་བསླབ་པ་བསྲུང་གི་བསླབ་པ་བསྲུང་གི་ཟེར་སོ་སོའི་སེམས་དེ་མ་བསྲུང་བ་ཡིན་ན་ཨ་ནི་བསླབ་པ་བསྲུང་ཡ་ག་གེ་ཡོད་མ་རེད་གསུངས། བསླབ་པ་བསྲུང་བ་ཡོང་མི་ནུས་ཞེས་གསུངས། དེ་ལྟར་ཡང་བྱང་ཆུབ་སེམས་དཔའ་སེམས་དང་པོ་བསྐྱེད་པ་ནས་བཟུང་སྟེ་ཨ་ནི་བྱང་ཆུབ་བླ་ན་མེད་པ་ཐོབ་པར་གྱུར་གྱི་བར། ཉིན་མཚན་གཅིག་ཙམ་དུ་ཡིད་ལ་སེམས་བྱེད་ན། མཁས་པ་གསལ་བའི་བརྩོན་འགྲུས་བརྩམ་པར་རིག་པར་བྱ་སྟེ། ད་གཙོ་བོ་དེ་ད་འདི་ལ་ག་ཅི་རེད། སེམས་དང་པོ་བསྐྱེད་པ་ནས་ཟེར་ན་ད་བྱང་ཆུབ་སེམས་དཔའ་ཚོགས་ལམ་དུ་སེམས་བསྐྱེད་པ་ནས་བཟུང་སྟེ་ཨ་ནི་རྦད་དེ་བརྩོན་འགྲུས་རང་ལ་བརྟེན་ནས་ཨ་ནི་མཐར་ཕྱིན་པར་བྱེད་དགོས་རེད། མཁས་པ་གསལ་བའི་བརྩོན་འགྲུས་བརྩམ་པར་རིག་པར་བྱ་གསུངས་ཤག་འོ་ལགས་སོ། དེ་ནས་ད་དེ་རིང་གི་ཞུ་མཚམས་དེ་94་པ་དེ་ག་རེ་རེད་ཟེར་ན། བག་ཆགས་འགྲོགས་ཡུན་རིང་བས་ཕྱིས་སྙེག་ཡོང་། འདས་པའི་རྗེས་འཇུག་མ་བྱེད་དིང་རི་བ་གསུངས། ད་བག་ཆགས་འགྲོགས་ཡུན་རིང་བས་དེང་ཕྱིས་སྙེག་ཡོང་ཟེར། ད་ང་ཚོ་སྐྱེ་བ་སྔ་མ་ནས་ཉོན་མོངས་ཀྱི་ཤུགས་ཀྱིས་བག་ཆགས་ངན་པ་ཞིག་གོ་བའི་ངམ་ངམ་ཤུགས་ཤུགས་ཀྱིས་ཡུན་རིང་པོ་གོམས་བསྡད་པ་དེ་ཡིས་ད་གཉེན་པོ་སྟོབས་ཆེན་བསྟེན་ལ་ཁག་པོ་ཞེ་དྲག་ཆགས་བསྡད་རེད། བག་ཆགས་ངན་པ་དེ་རྐྱེན་གྱིས། བྱས་ཙང་ད་གཉེན་པོ་སྟོབས་ཆེན་བསྟེན་སོང་། ད་དེའི་མཇུག་དེ་ག་རེ་བྱས་རེད་ཟེར་ན། ད་གཉེན་པོ་སྟོབས་ཆེན་བསྟེན་པ་ལ་ཡང་བག་ཆགས་ངན་པ་ཞེ་པོ་ཅིག་ཡོད་ཙང་ད་དེ་གི་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་བག་ཆགས་ངན་པ་དེ་གྱད་དེ་འགྲོགས་ཡུན་རིང་དྲགས་པས་ཨ་ནི་ཡང་སེ་ཡང་སེ་བློ་ལ་ཡང་འདྲིས་ཡོང་དགོས་རེད། འོ་དེ་ཕྱིས་སྙེག་ཡོང་ཟེར། ང་ཚོ་ལ་ཡང་སེ་ཡང་སེ་ཡང་བློ་ལ་བག་ཆགས་ངན་པ་དེ་འདྲིས་ཡོང་དུས་སྔར་གྱི་བག་ཆགས་ངན་པ་དེ་གྱད་དེ་ལ་བློ་ཐག་ཆོད་ཟེར། རྗེས་འཇུག་མ་བྱེད་དིང་རི་བ་ཟེར། སྔར་གྱི་བག་ཆགས་ངན་པ་དེ་རྦད་དེ་ཁོ་རང་མཚམས་བཅད་སོང་བ་ར། རྗེས་འཇུག་མ་བྱེད་དིང་རི་བ་གསུངས་འདུག་འོ་གསུངས་ཤག་ད་དེ་ལ་ཤིག་ཅེས་དབྱངས་ལ་གྱུར་ཅིག་གཉུག་མའི་རང་ཞལ་ལྟ་བ་ཡིན་གྱི་སྒྲོམ་བུ་བའི། སྒོམ་པ་ཡིན་གསུངས་ཤག་དྲན་པ་རང་མདངས་སུ་མ་ཤེས་ན། བག་ཆགས་ཀྱི་ནད་རོ་ལྡང་བས། བདེ་བའི་རྗེས་མི་བཅད་པར་བྱ། བདེ་ལུགས་གདམས་པ་ཡིན་ནོ་གསུངས་ཤག་ད་ཚིག་ད་ག་རང་ལ་བག་ཆགས་ཀྱི་ནད་རོ་ལྡང་བས་ཟེར་ཏེ་གང་ཡིན་དེ་བག་ཆགས་ངན་པ་དེ་ཡང་སེ་ཡང་སེ་ཡར་སྐྱེ་ཡོང་དུས་ད་དེ་རྩ་ནས་སྐྱེ་བཅུག་ཡ་ཡོད་མ་རེད། དེ་མ་བཅུག་པ་བྱེད་རེད་བ། ད་དེ་ལ་ག་རེ་བྱེད་རེད་ཟེར་ན་དྲན་པ་རང་མདངས་སུ་ཟེར། དྲན་པ་དང་ཤེས་བཞིན་གྱིས་བཟུང་དགོས་རེད། ད་ཤེས་བཞིན་གྱིས་མ་བཟུང་བ་ན། ཤེས་བཞིན་གྱིས་བཟུང་ཟེར་ན་དྲན་པ་བསྟེན་དགོས་རེད། དྲན་པས་ཀྱི་ཨ་ནི་རིག་པ་དྭངས་མ་ཡི་ཐོག་ནས་དྲན་པས་མ་བཟུང་ན་བག་ཆགས་ཀྱི་ངན་པ་འདི་ག་དེ་ཡར་ཡང་སེ་ཡང་སེ་ཤར་ཡོང་དགོས་རེད་བ། འོ་དེ་བྱས་ནས་བདེ་བའི་རྗེས་མི་བཅད་པར་བྱ་ཟེར། བདེ་བའི་ཨ་ནི་བག་ཆགས་ངན་པ་དེ་ཚོ་ལ་ད་སྐྱ་ལང་རྩ་ནས་བྱེད་དུ་བཅུག་གི་ཡོད་མ་རེད་གསུངས། འོ་བདེ་ལུགས་ཀྱི་གདམས་པ་ཡིན་ནོ་གསུངས་ཤག་གྲུབ་ཆེན་ཏེ་ལོ་པ་ཟེར་གྱི་འདུག་རྒྱ་གར་གྱི་གྲུབ་ཆེན་རེད་ཤག་འོ་དེ་འདྲ་རེད་ཤག་བྱས་ཙང་ད་ཞི་བྱེད་ལས། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པར་ངོ་ཡི་འཕྲོད་དོ། རྗེས་ཐོབ་ལ་ངོ་སྤྲད་པ་ནི། ལྷ་སྒོམ་གཉིས་ཀྱི་ཉམས་དང་མ་བྲལ་བར་རྗེས་ཐོབ་ལ་གནས་པར་བྱ་སྟེ། མཉམ་བཞག་སྐབས་སུ་ཡི་དམ་གྱི་ལྷ་ག་རེ་བསྒོམ་ན་རྩེ་གཅིག་གིས་བསྒོམ། ཨ་ནི་རྗེས་ཐོབ་ཀྱི་སྐབས་སུ་ཡང་ཨ་ནི་དེ་འདྲ་གི་ལྷ་བསྒོམ་པའི་ཉམས་དེ་དྲོད་མ་ཡལ་བ་བྱེད། གོང་ས་མཆོག་གིས་སྔོན་མ་མེ་སོར་ལ་ཆིབས་བསྒྱུར་སྐབས་སུ་ཨ་ནི་མ་ཡི་འབྲི་གུང་བཀའ་བརྒྱུད་ཀྱི་ལོ་གསུམ་ཟླ་གསུམ་བཞུགས་མཁན་གྱི་སྐྲ་རིང་པོ་ཅིག་རྒྱ་གར་ལ་བཅར་སོང་། ད་ཁྱེད་རང་ལོ་གསུམ་ཟླ་གསུམ་བསྡད་ནི་དཔེ་མི་སྲིད་ཡག་པོ་རེད། ཡིན་ན་ཡང་ད་ང་ལོ་གསུམ་ཟླ་གསུམ་བསྡད་ཚར་སོང་ཟེར་ནི་ཨ་ནི་རྦད་དེ་ཁོ་རང་གཡུག་མ་བཞག་པ་བྱས། ཨ་ནི་འདི་མུ་མཐུད་ནི་ཨ་ནི་རྦད་དེ་དྲན་པས་བཟུང་ནས་ཐུན་གཅིག་ཙམ་གཅིག་ཙམ་གཅིག་པོ་མ་བཅད་པ་བྱས། ཨ་ནི་དེ་བྱས་པ་ཡིན་ན་ཨ་ནི་སྔར་དཀའ་ལས་བརྒྱབ་པ་དེ་ཨ་ནི་མུ་མཐུད་ནས་གྲུབ་འབྲས་ཡག་པོ་ཡོང་གི་རེད་གསུངས། ད་འདི་གནད་འགག་ཞེ་པོ་རེད་དོ། བྱས་ཙང་ད་མཚམས་བསྙེན་སྒྲུབ་དང་ཨ་ནི་ཡི་དམ་གྱི་ལྷ་སྒོམ་པ་འདྲ་བོ་ཡིན་ན་ཡང་འདི་སྒོམ་པའི་སྐབས་སུ་ཞེ་པོ་ཅིག་རིག་པ་བསྒྲིམས་ནས་སྒོམ། དེ་ནི་ཡང་ཅམ་གཡུག་བཞག་ཡ་ཅིག་ཡོད་མ་རེད། ད་གཅིག་རྦད་དེ་ཡེངས་མེད་ཀྱི་ཡང་དེ་ནི་མ་དགའ་དགའ་སྤྲོ་སྤྲོ་གི་རྦད་དེ་ཚོད་མེད་རེ་མེད་ཀྱི་ཡང་གཡེང་བསྡད་ཅིག་ཡོད་མ་རེད། དེ་བྱས་དུས་ད་ཡི་དམ་གྱི་ལྷ་དེ་ཡང་ཕར་བསམ་བློའི་ནང་ལོགས་ལ་ཡི་དམ་ཟེར་དེ་སེམས་ཀྱི་ནང་ལ་རྦད་ལྷ་དེ་རྒྱུན་མ་ཆད་པ་བྱས་དྲན་པ་ལྷང་ལྷང་གིས་བཟུང་དགོས་ཡ་དེ་རེད། ཡི་དམ་ཟེར་དོན་དེ་དེ་རེད་དོ། འོ་འདི་ཨ་ནི་ལྷ་སྒོམ་གཉིས་ཀྱི་ཉམས་དང་མ་བྲལ་བར་རྗེས་ཐོབ་ལ་གནས་པར་བྱ་སྟེ་ཟེར། རྗེས་ཐོབ་ཀྱི་གནས་མཉམ་བཞག་སྐབས་སུ་རྩེ་གཅིག་སྒོམ་པ་རེད་བ། རྗེས་ཐོབ་ཀྱི་གནས་སྐབས་སུ་ཡང་ལྷ་དེ་ཨ་ནི་ལྷ་ཡི་དམ་གྱི་ལྷ་ག་རེ་སྒོམ་གྱི་ཡིན་ན་རེད། ད་ཕྱིས་སུ་དེ་རིང་ཁ་སང་དུས་ཚོད་སྙིགས་མ་ཡི་དུས་ལ་ཨ་ནི་ད་སྟབས་བདེ་བ་སྤྱིར་བཏང་བྱས་ན་ད་གསང་བདེ་འཇིགས་གསུམ་འདི་ཚོ་ཕུན་སུམ་ཚོགས་པོ་ཞེ་པོ་རེད་དེ། ཡིན་ན་ཡང་ད་དེ་ལྕོགས་མ་ལྕོགས་བྱེད་དུས་རྣལ་འབྱོར་མ་ང་ཚོ་ལ་ད་ང་ཚོ་དགེ་བའི་བཤེས་གཉེན་རྒན་ཐུབ་བསྟན་རིན་ཆེན་ལགས་ཀྱིས་ཕ་དམ་པ་སངས་རྒྱས་ཀྱི་ཅིག་དེ་ལུང་དང་ཅིག་ཚོ་རྒན་ལགས་ཀྱི་དྲུང་ནས་ཅིག་ཐོབ་སོང་། གོང་ས་མཆོག་གི་དྲུང་ནས་ཐོབ་ཡོད་རེད། གང་ལྟར་འོ་རྒན་ལགས་ཀྱིས་རྣལ་འབྱོར་མའི་སྐུ་ཚེ་ཐ་མ་དེ་ལ་རྣལ་འབྱོར་མ་ཡི་ཉམས་ལེན་ཡིན་གཅིག་མིན་གཅིག་བྱས། ཨ་ནི་ཡིན་གཅིག་མིན་གཅིག་ལས་རུང་ཅིག་དེ་ནི་བསྙེན་པ་རིམ་པས་རིམ་པས་བསྙེན་པ་བཏང་སོང་ནས་གདམས་པ་ཞུས་གནང་སོང་ཨ། ད་དེའི་སྐབས་སུ་ཨ་ནི་མུ་མཐུད་ནས་ཡི་དམ་གྱི་ལྷ་དང་ཨ་ནི་མ་བྲལ་བ་བྱས་ད་རྒྱུན་ཁྱེར་བྱེད་དགོས་རེད་གསུངས་ནས་དེ་འདྲས་ཀྱི་གནད་དེ་ཚོ་དེ་འདྲས་གསུངས་སོང་ཨ། འོ་ད་འདི་གནད་འགག་ཞེ་པོ་རེད་ཤག་འོ་དེ་འདྲས་སོང་ཙང་ད་ང་ཚོ་ཡི་དམ་གྱི་ལྷ་ཅིག་དཔེར་ན་ང་རང་ཚོ་དེ་སྒྲོལ་ཆོག་ཚོགས་པས་སྒྲོལ་ཆོག་བཏང་གནང་དགོས་རེད། རྗེ་བཙུན་སྒྲོལ་མ། ཟླ་བ་རེ་རེ་སྒྲོལ་ཆོག་བཏང་པ་ཡིན་ན་ཡང་དུས་རྒྱུན་དུ་རྗེ་བཙུན་སྒྲོལ་མ་ཡི་དམ་གྱི་ལྷ་རུ་ལྷང་ལྷང་གིས་མུ་མཐུད་ནས་ཨ་ནི་བཟུང་བ་ཡིན་ན། ཨ་ནི་རྗེ་བཙུན་སྒྲོལ་མའི་དངོས་གྲུབ་དེ་ཡང་མུ་མཐུད་ནས་རྒྱུན་མ་ཆད་པ་ཞིག་ཐོབ། དེ་གི་རྗེ་བཙུན་སྒྲོལ་མའི་དང་འབྲེལ་བའི་ད་ང་ཚོ་གཙོ་བོ་ད་རྒྱལ་བ་རིན་པོ་ཆེ་གིས་རྗེ་བཙུན་སྒྲོལ་མའི་དབང་དང་རྗེས་གནང་དང་ད་ཅིག་མང་པོ་ཞིག་གནང་ཡོད་རེད། རྩ་བའི་བླ་མ་ལྷང་ལྷང་གིས་རྩ་བའི་བླ་མ་དང་རྗེ་བཙུན་སྒྲོལ་མ་གཉིས་ངོ་བོ་དབྱེར་མེད་ཀྱི་དུས་རྒྱུན་དུ་ནས་དྲན་པ་ལྷང་ལྷང་ལ་བཟུང་བའི་ནས་ཨ་ནི་གཞན་དོན་ཕན་ཐོགས་བྱས་དང་སེམས་བཟང་བྱས་ལ་སོགས་པ་འོ་དེ་བྱས་པ་ཡིན་ན་ད་དེ་ནུས་པ་ཆེ་བ་དང་བྱས་པ་དེ་ཕན་ཡོན་ཆེ་བ་དང་ཨ་ནི་ཡི་དམ་ལྷ་ཡི་དངོས་གྲུབ་ཐོབ་པ་དང་བླ་མའི་བྱིན་རླབས་ཐོབ་པ་ལ་སོགས་པ་འོ་དེ་འདྲའི་གནད་མང་པོ་ཞིག་ཡོད་ཤག་རེད་བ། སོང་ཙང་ང་ཚོ་ད་ག་འདྲ་ཧུར་ཐག་པ་ཐག་བྱེད་དགོས་རེད། ད་ང་རང་ཚུད་པའི་རེད་བ། ང་ཚོ་བགྲོ་གླེང་བྱེད་དགོས་རེད་བ། སོང་ཙང་ང་ཚོ་རིག་པ་སྒྲིམ་དགོས་འདུག་སྒང་ནས་མ་མང་པོ་གསུངས་སོང་ཨ། ད་དེ་འདྲའི་གི་ཆོས་དེ་ཡང་སེ་ཡང་སེ་ཐོབ་ཡ་ཁག་པོ་རེད་ཤག་གསུངས་སོང་ཨ། སོང་ཙང་དེ་འདྲ་ཐེངས་གཅིག་ཐོབ་པ་དེ་ལ་ད་ག་ཚོད་ག་འདྲ་རིག་པ་སྒྲིམ་ནས་ཉམས་ལེན་གནད་ལ་འཁེལ་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་སོང་ཙང་དེ་འདྲ་དེ་ནི་མ་རྗེས་ཐོབ་ལ་འཇུག་པར་བྱ་སྟེ། འགྲོ་དང་སྡོད་དང་ཉལ་བ་དང་། ལངས་དང་ཟ་དང་སྨྲ་བ་དང་། བང་རྒྱུག་མཆོང་དང་མཆོང་འཕང་མཆོང་བ་དང་། གར་བྱེད་པ་དང་གླུ་ལེན་དང་། རྟ་རྒྱུག་པ་དང་ལྟད་མོ་ལྟ། ཚོང་འདུས་པ་དང་འཁྲུག་གསེབ་དང་། ཡིད་ཀྱིས་དངངས་པ་དང་། འཁྲིག་པའི་དུས་དང་བརྒྱལ་བའི་དུས་དང་། རྐྱེན་སྐྱིད་པའི་དུས་དང་རྐྱེན་སྡུག་པའི་དུས་དང་། ཨ་ནི་རྐྱེན་དྲག་པོའི་དུས་དང་རྐྱེན་ཞན་པའི་དུས་དང་། ཐ་མ་ན་བ་དང་འཆི་བའི་དུས་སུ་ཡང་། འོ་ད་ལྷ་སྒོམ་ཡས་དང་ལྟ་བ་སྒོམ་ཡས་ལ་སོགས་པ་དེ་ཚོ་མ་བྲལ་བར་བྱེད་དགོས་རེད་གསུངས། ད་གང་ལྟར་བདེ་སྡུག་གང་གི་སྐབས་སུ་ཡང་ཡི་དམ་གྱི་ལྷ་དང་ཨ་ནི་བླ་མ་དབྱེར་མེད་དུ་བྱས་ནས་ད་སྐྱབས་འགྲོ་དང་བྱང་ཆུབ་སེམས་དེ་ཚོ་རྩ་ནས་མ་བྲལ་བའི་ཐོག་ནས་ལྷང་ལྷང་དུ་བློ་ལ་གནས་དགོས་རེད་གསུངས། ད་དེ་འདྲ་ཅིག་བྱུང་ན་ད་རང་བཞིན་གྱིས་སྤྱོད་པ་ངན་པ་ཅིག་ད་གོལ་ས་མི་འདུག་བ། ང་ཚོ་ཆོས་བྱེད་ཤེས་ན་དེ་འདྲ་རེད་འདུག་བ། འོ་དེ་འདྲ་གསུངས་ཤག་ད་ངས་དེ་ནི་མ་ཆ་ཚང་ཞུས་བཞག་རོགས། ད་དེ་ནི་ཡང་ལྟ་བའི་བདུད་ཕྱོགས་རིས་ཀྱི་མཐར་འཛིན་གྱི་བློ་དང་འཕྲོར། སྒོམ་པའི་བདུད་བླུན་པོ་ལམ་ཁྱེར་ཡིན་གསུངས། རིག་པ་གྲོང་དུ་ཆུག་སྤྱོད་པའི་བདུད་དེ་ཚུལ་འཆོས་ཡིན། ད་ང་ཚོ་སྤྱོད་པ་ངན་པོ་ཆགས་ཡ་དེ་ག་རེ་བྱས་རེད་ཟེར་ན་ཨ་ནི་གཙོ་བོ་དེ་ཚུལ་འཆོས་རེད། མ་ཡིན་ཡིན་མདོག་བྱས་ཏེ། འོ་དེ་ད་ང་ཚོ་ལ་ཉེན་ཁ་ཆེན་པོ་ཞིག་ཡོད་རེད། ཆོས་བརྒྱད་ཀྱི་ཁར་མི་གཏོང་གསུངས། འཇིག་རྟེན་ཆོས་བརྒྱད་ཀྱི་ཁར་མ་བཏང་གསུངས། དཀའ་ཐུབ་ཀྱི་བདུད་གཞན་དོན་ཡིན། ད་ང་ཚོ་དཀའ་ཐུབ་བསྟེན་ཡ་དེ་མི་ལ་ཕན་ཐོགས་བྱས་དེ་ལ་བརྟེན་ནས་ཨ་ནི་སེམས་བཟང་བཟང་རེ་བྱས་ནས་དེ་དཀའ་ཐུབ་བསྟེན་ཡ་དེ་ཚོ་ཨ་ནི་འཐུས་ཤོར་འགྲོ་གི་རེད་བ། བྱས་ཙང་གནད་ཞིབ་གསུངས་དང་དཀའ་ཐུབ་ཀྱི་བདུད་གཞན་དོན་ཡིན། མི་ངོ་མ་སོང་ཟེར། གཞན་དོན་དེ་ད་གཞན་དོན་མིག་མ་ཟིང་ཟིང་དེ་རེད། གཞན་དོན་རྣམ་པར་དག་པ་ཅིག་ནི་ང་ཚོས་བྱེད་ཐུབ་མ་རེད་བ། འོ་དེ་འདྲ་ཡིན་ཙང་ད་དཀའ་ཐུབ་དེ་ལ་གཞན་དོན་བྱས་དེ་གི་བདུད་རེད། ཨ་ནི་མི་ངོ་མ་སོང་ཟེར། མི་ངོ་སྲུང་རྒྱུ་ཡོད་མ་རེད། ཉམས་ཀྱི་བདུད་བྱིན་ཆགས་པ་ཡིན། འཛིན་པ་བློས་ཐོངས་ཤིག་རྣལ་འབྱོར་གྱི་བདུད་བུད་མེད་ཡིན། རྣལ་འབྱོར་བ་དེ་ཚོ་རྣལ་འབྱོར་ཟེར་ན་རྩེ་གཅིག་སྒོམ་མཁན་དེ་ལ་རྣལ་འབྱོར་བ་ཟེར། རྣལ་འབྱོར་རྣལ་འབྱོར་ཟེར་གཞན་དག་གང་ཡང་མ་རེད། རྩེ་གཅིག་སྒོམ་པ་ལ་ཡི་དམ་གྱི་ལྷ་དང་ཨ་ནི་བླ་མ་རྩེ་གཅིག་སྒོམ་ནས་སྒོམ་མཁན་དེ་ཚོ་ལ་རྣལ་འབྱོར་བ་ཟེར། ད་སྔགས་ཀྱི་སྐབས་ནས་རེད་བ་དེ། འོ་དེ་བར་ཆད་བྱེད་མཁན་དེ་ཨ་ནི་བུད་མེད་རེད། ཁྱིམ་གྱི་བྱ་བ་ཐོངས་གསུངས། བྱས་ཙང་ཁྱིམ་གྱི་བྱ་བ་བཏང་དགོས་རེད། དངོས་གྲུབ་ཀྱི་རྟེན་དུ་གྱུར་གྱི། ཡོ་བྱད་ཀྱི་ཕུད་ཀྱིས་དཀོན་མཆོག་མཆོད། ད་ཟ་ཡ་གོན་ཡ་འཐུང་ཡ་ག་རེ་ཡིན་ན་ཡང་ཨ་ནི་ཕུད་དེ་དཀོན་མཆོག་ལ་མཆོད་པ་ཕུལ། སངས་རྒྱས་རྒྱུར་གྱུར་འགྲོ་བ་ངེས་ཀྱི། བྱང་ཆུབ་ཏུ་སེམས་བསྐྱེད། འབྲས་བུ་གཞན་དོན་དུ་འགྲོ་ཡི། དགེ་བའི་རྗེས་ལ་སྨོན་པ་སྨོན་ལམ་བཏབ་ཟེར། ད་དགེ་བ་བྱས་ཟེར་ལ་ཨ་ནི་སྨོན་ལམ་རེ་རེ་བཏབ་ཟེར། མདོར་བསྡུས་ན་ད་དགེ་བ་བྱས་ཟེར་ལ་བསྔོ་བ་དང་སྨོན་ལམ་རེ་རེ་བཏབ་པ་ཡིན་ན་ཨ་ནི་དགེ་བ་དེ་གྱད་དེ་ད་ང་ཚོ་ཁོང་ཁྲོ་རེ་ཟ་བ་ཡིན་ན་དགེ་བ་ ཡང་རྩ་མེད་ལ་བཏང་དགོས་རེད་བ། འོ་དེ་འདྲས་མི་ཡོང་བ་ཆེད་དུ་ཨ་ནི་བསྔོ་བ་དང་སྨོན་ལམ་འདི་ཡིན་ཞེ་པོ་ཅིག་གལ་ཆེན་པོ་རེད་གསུངས་ཤག་དེ་ལྟར་ཡང་རྒྱལ་བའི་ཡུམ་ལས། སེམས་ཅན་ཤེས་རབ་འཆལ་བ་ཅན། གང་ཇི་སྙེད་པ་དེ་དག་འདི་སྐད་དུ་ཆོས་སྟོན་ཏེ་ཟེར། ཤེས་རབ་འཆལ་བ་ཟེར་ན་ད་ཤེས་རབ་འཆལ་བ་ཟེར་ན་རྣམ་དཔྱོད་ཀྱི་བློ་མེད་མཁན་གྱི་གང་ཟག་དེ་ཚོ་གིས་ཨ་ནི་ཆོས་འདི་འདྲས་བསྟན་གྱི་རེད་ཟེར། ཀྱེ་སྐྱེས་བུ་དག་ཤེས་རབ་འཆལ་བས་ནི་སྡུག་བསྔལ་བ་སྟེ། ཤེས་རབ་འཆལ་བས་ནི་བདག་གི་དོན་ཀྱང་བྱ་བར་མི་ནུས་ན། གཞན་གྱི་དོན་ལྟ་ཅི་སྨོས་ཟེར། ད་རྣམ་དཔྱོད་མེད་ན་རང་དོན་ཡང་བྱེད་ཐུབ་མ་རེད། གཞན་དོན་ད་ག་ནས་ཡོང་ཟེར་དེ་རེད་བ་ད། དེ་ལྟར་ན་ཤེས་རབ་འཆལ་བའི་རྣམ་པར་སྨིན་པ་ནི་ཟེར། ད་ཤེས་རབ་འཆལ་བ་ལ་བརྟེན་ནས་དེའི་འབྲས་བུ་ག་རེ་ཡོང་གི་རེད་ཟེར་ན། སེམས་ཅན་དམྱལ་བ་ལ་སྐྱེ་གི་ཟེར། རྣམ་དཔྱོད་མེད་ན་ད་སེམས་ཅན་དམྱལ་བ་ལ་སྐྱེ་བྱེད་ཀྱི་སྡིག་པའི་བྱ་བ་མང་པོ་ཞིག་བྱེད་ཀྱི་རེད་བ། རྣམ་དཔྱོད་ཡོད་ན་སྡིག་པའི་བྱ་བ་དེ་སྤང་གི་རེད་བ། བྱོལ་སོང་གི་སྐྱེ་གནས་སམ། གཤིན་རྗེའི་འཇིག་རྟེན་ཡིན་ཏེ། དེ་ལྟར་གྱི་ཤེས་རབ་འཆལ་བའི་སེམས་འགའ་ཙམ་གྱིས་ཡང་གོ་སྐབས་བསྐྱེད་པར་མི་བྱའོ་ཟེར། འོ་ད་རྣམ་དཔྱོད་དེ་བཟང་པོའི་རྣམ་དཔྱོད་དེ་རྩ་ནས་དོར་རྒྱུ་ཡོད་མ་རེད་གསུངས། ཕྱིས་འགྱོད་པ་ཅན་དུ་འགྱུར་ད་རེད་གསུངས་ཤག་འོ་ད་མ་འོངས་པ་འགྱོད་པ་སྐྱེ་གི་རེད་བྱས་ཙང་ཀ་ཨ་ནི་རྣམ་དཔྱོད་ལ་བལྟ་དགོས་རེད་གསུངས། འོ་ལགས་སོ། ད་དེ་ནས་དེང་རི་བརྒྱ་རྩ་མ་95་པ་དེ། སེམས་ལ་ལོག་རྟོག་བྱུང་ན་གསོལ་བ་བཏབ། ཏིང་འཛིན་རྒྱུད་ལ་སྐྱེ་བོ་དིང་རི་བ་གསུངས། ད་སེམས་ལ་ལོག་པར་རྟོག་པ་ཟེར་ག་ལ་རྣམ་རྟོག་འདྲ་མི་འདྲ་བྱས་ནས་ད་འདོད་ཆགས་ཞེ་སྡང་གཏི་མུག་གི་རྣམ་རྟོག་འདྲ་མི་འདྲ་འདྲ་ཤར་ཡོང་དུས་གང་ལ་ཨ་ནི་འོ་ད་ང་ལ་ཉོན་མོངས་སྐྱེ་གི་འདུག་བ། བླ་མ་མཁྱེན་བསམ་ནས་བླ་མ་ལ་གསོལ་བ་ཐོབ་དང་། ཨ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཤུགས་མ་ཐག་གིས་རང་གི་རྒྱུད་ལ་སྐྱེ་གི་རེད་གསུངས། གོང་ས་མཆོག་གིས་ད་སྔགས་བླ་མེད་ཀྱི་ཉམས་ལེན་ག་རེ་ཡིན་ན་ཡང་གདན་ས་ཁག་ཚོ་ལ་ད་གསང་བདེ་འཇིགས་གསུམ་ལ་སོགས་པའི་དབང་གནང་བ་ན་དེ་རྒྱུན་ཁྱེར་བྱས་ཏེ་ཆོ་ག་རིང་པོ་དེ་ཚོ་ཁག་པོ་ཡོད་རེད་བ། ཡིན་ཙང་ག་དུས་ནས་གོང་ས་མཆོག་གིས་ཨ་ནི་གདན་ས་ཁག་ལ་མདོར་བསྡུས་པ་བྱས་ནས་བླ་མའི་རྣལ་འབྱོར་དེ་མ་ཆག་པ་བྱས། ཐུན་དྲུག་བླ་མའི་རྣལ་འབྱོར་དེ་ཉམས་སུ་བླངས་སོང་ནས། འོ་ད་གདན་ས་གྲྭ་ཚང་གི་ཨ་ནི་ཉུང་མཐའ་ལ་ད་ཐུན་དྲུག་དེ་མ་ཆག་པ་ཅིག་ཉམས་ལེན་གནང་གི་ཡོད་རེད། ད་ང་རང་གི་སེ་ར་བསྡད་པའི་སྐབས་ཀྱི་ཉམས་མྱོང་གིས་ཞུ་གི་རེད་བ། བྱས་ཙང་ཐུན་དྲུག་དེ་ཧ་ལམ་མ་ཆག་པ་དེ་བྱེད་ཀྱི་རེད། ད་ནང་བཞིན་གྲྭ་ཚང་དང་ཁམས་ཚན་དེ་བ་ཆོ་ག་ཕྱག་ལེན་བྱེད་དུས་ཡང་ཐོག་མ་དེ་ལ་ཐུན་དྲུག་བླ་མའི་རྣལ་འབྱོར་དེ་སྟོན་གྱི་རེད། ད་ཁོ་དུས་རྒྱུན་དུ་ཉམས་ལེན་བྱེད་དགོས་པའི་དེ་རེད་བ། ད་ཁོ་འོ་དེ་འདྲ་རེད། ཐུན་དྲུག་བླ་མའི་རྣལ་འབྱོར་དེ་དཔེ་ཟབ་པོ་རེད། གསེར་ཆོས་ཟེར་བ་རེད། ཁ་བ་གངས་ཅན་ལྗོངས་སུ་གསེར་ཆོས་སུ་གྲགས་པ་ཟེར་བ་རེད། ད་གསེར་ནང་བཞིན་ཡིན་སོང་། འོ་ད་དེ་བླ་མའི་རྣལ་འབྱོར་སྒོམ་རྒྱུ་དེ་དཔེ་གལ་ཆེན་པོ་རེད་དོ། ད་དེའི་ནང་ནས་ཀྱང་ཐུན་དྲུག་བླ་མའི་རྣལ་འབྱོར་དེ་ཉིན་ལན་གསུམ་དང་མཚན་ལན་གསུམ་སྟབས་བདེ་བོ་ཞེ་དྲག་ཡོད་རེད། དེ་ཚོ་དུས་རྒྱུན་དུ་ཉམས་སུ་ལེན་ཐུབ་པ་ཡིན་ན་ང་ཚོ་རབ་ཏུ་བྱུང་བ་གཅིག་པོ་མ་རེད། ཁྱིམ་པ་ཡིན་ན་ཡང་ཐུན་དྲུག་བླ་མའི་རྣལ་འབྱོར་དེ་ད་ང་ཚོ་སྔགས་ཀྱི་ད་ཁྲིད་དང་ལུང་དང་དབང་མང་པོ་ཞུས་དུས་ཉུང་མཐའ་ལ་བླ་མའི་རྣལ་འབྱོར་ཐུན་དྲུག་བླ་མའི་རྣལ་འབྱོར་དེ་ད་མ་ཆག་པ་ཅིག་གནང་ཐུབ་ན་ཨ་ནི་ཞེ་པོ་ཅིག་དགེ་མཚན་ཡོད་རེད། འོ་དེ་བྱས་ནས་ཞེ་སྡང་སེམས་ཀྱི་ཁུ་འཕྲིག་མ་བཟོད་ལན། ཐེ་ཚོམ་གྱི་གེགས་མི་གྲོལ་བས། བློ་ཡི་སྐེམ་ཐག་བཅད་པར་བྱ། བརྟུལ་ཞུགས་པ་ཆུང་བའི་གདམས་པ་ཡིན་ནོ་གསུངས་ཤག་ཁྲིད་ཡིག་ལས་བླ་མ་ལ་གསོལ་བ་འདེབས་པ་འདིས་ནི། ཉོན་མོངས་པ་ཅན་ཡིན་གྱི་ཡིད་ལ་ཏིང་ངེ་འཛིན་གྱི་རྩལ་རྫོགས་པར་གྱུར་ཅིང་། སྔགས་གཅིག་གི་དོན་ཕྱོགས་མེད་དུ་འགྲུབ་པ་ཞེས་ཟེར་ཏེ། ཡང་དག་པའི་རྟོགས་པ་དང་ཉམས་མྱོང་མ་སྐྱེས་པ་སྐྱེ་བར་བྱེད། སྐྱེ་བ་གོང་ནས་གོང་དུ་འཕེལ་བར་བྱེད། ཚེ་འདིར་རྟོགས་པ་དང་ཉམས་མྱོང་རྟགས་དང་ཡོན་ཏན་གང་ཡང་མེད་ཀྱང་བར་དོན་ཇི་ལྟ་བ་བཞིན་དུ་འགྲུབ་པར་འགྱུར་རོ། འོ་ད་འདི་བླ་མའི་རྣལ་འབྱོར་ཡང་སེ་ཡང་སེ་བླ་མའི་རྣལ་འབྱོར་སྒོམ་རྒྱུ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་གསུངས་སོ། གཞན་ཡང་ཁྲིད་ཡིག་ལས་བླ་མ་དམ་པས་བདག་འཁོར་བའི་སྡུག་བསྔལ་ལས་དྲངས་ཏེ་ཐར་པ་མྱ་ངན་འདས་པའི་གོ་འཕང་ལ་འགོད་པར་མཛད་པ་ཡིན་པས་བཀའ་དྲིན་ཆེའོ་སྙམ་དུ་རེ་ལྟོས་ལིང་བསྐྱུར་གྱིས་མོས་གུས་ཚད་མེད་པ་དུང་དུང་དུ་བསྒོམ་པར་བྱའོ་ཟེར། ད་ང་ལ་ཏོག་ཙམ་ཅིག་དགེ་བ་ཏོག་ཙམ་ཡོད་པ་དེ་ཡང་བླ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་བསམ་ནས་ཨ་ནི་བླ་མ་ལ་ཧ་ཅང་གི་བློ་ཐག་ཉེ་བོ་དང་སེམས་ཐག་ཉེ་བོ་གི་རྩ་ནས་བསམ་བློ་དང་མ་བྲལ་བ་བྱེད་དགོས་རེད་གསུངས་འདུག་དུང་དུང་དུ་བསྒོམ་པར་བྱའོ། དེ་ཡང་འཆི་བ་ལ་འཚེར་ངེས་དང་འཇིགས་སྣང་བྱུང་ན་ཅི་ཞེས་བྱ་རྣམ་རྟོག་སྟེ་མཁའ་སྤྱོད་གནས་སུ་ཁྲིད་པར་བྱེད་ཅེས་གསུངས་སོ། ལུས་ལོངས་སྤྱོད་ཐམས་ཅད་རང་དོན་གྱི་འཁྲི་བ་མེད་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མ་དཀོན་མཆོག་ཡི་དམ་མཁའ་འགྲོ་ཆོས་སྐྱོང་ལ་ཕུལ་ནས་བླ་མ་སྤྱི་བོར་བསྒོམ། རང་ཡི་དམ་དུ་གསལ་བཏབ་ནས་བདག་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་འཆི་ཁར་འོད་གསལ་ཆོས་སྐུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཟེར། འོ་ད་དེ་འདྲའི་གསོལ་བ་བཏབ་དགོས་རེད། བདག་སེམས་ཅན་ཐམས་ཅད་ཀྱི་དོན་དུ་འཆི་ཁར་འོད་གསལ་ཆོས་སྐུ་ཐོབ་པར་ཤོག་ཟེར། འོ་དེ་གསོལ་བ་བཏབ་དགོས་རེད། རྒྱུན་དུ་ནས་གསོལ་བ་བཏབ་དགོས་རེད། བླ་མ་དང་ཡི་དམ་ལ། ཨ་ནི་བར་དོ། མ་དག་པའི་འཁྲུལ་སྣང་རྣམས་དག་པ་ཆོས་སྐུར་ཤར་ནས་ལོངས་སྐུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་ཆོས་ལོངས་སྤྲུལ་གསུམ་སྒྲུབ་སྟངས་དེ་རེད། འོ་དེ་བྱས། ད་དེ་ནི་སྐྱེ་བ་སྤྲུལ་སྐུར་ཤེས་བཞིན་དུ་སྐྱེ་བ་བླངས་ནས་ད་ང་ཚོ་བར་དོ་ཡི་གནས་སྐབས་སུ་ཡང་ཨ་ནི་ལོངས་སྐུར་ཤར་ནས་ལོངས་སྐུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་བྱས་ནས་གསོལ་བ་བཏབ་དགོས་རེད་གསུངས། ད་སྐྱེ་བ་རུ་ད་དེ་ནི་བར་དོ་ནས་ཨ་ནི་ཡང་སྐྱེ་བ་ལེན་གྱི་རེད་བ། སྐྱེ་བ་ལེན་པའི་སྐབས་སུ་ཡང་དྲན་ཤེས་བསྟེན་ནས། དེ་འདྲ་ནས་ང་ཚོ་སྦྱང་དགོས་རེད་བ། སྦྱངས་ན་ཨ་ནི་མ་འོངས་པ་ནས་སྐྱེ་འཆི་བར་དོ་གསུམ་གྱི་གནས་སྐབས་སུ་ཨ་ནི་སྔར་གྱི་བག་ཆགས་དེ་ཡིས་ཨ་ནི་ལམ་ལམ་ལ་དེ་བག་ཆགས་དེ་ཤར་ཡོང་དགོས་ཡ་ཡིན་པ་རེད། བྱས་ཙང་ད་སླར་བར་དོ་ནས་སྐྱེ་བ་ལེན་པའི་སྐབས་སུ། སྐྱེ་བ་སྤྲུལ་སྐུར་ཤེས་བཞིན་དུ་སྐྱེ་བ་བླངས་ནས་སྐུ་གསུམ་དབྱེར་མེད་སངས་རྒྱས་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས། འོ་ད་དེ་འདྲ་སེ་སྐྱེ་འཆི་བར་དོ་གསུམ་དེ་གསོལ་བ་བཏབ་དགོས་རེད་ཅེས་གསོལ་བ་དྲག་ཏུ་བཏབ་ནས་བདག་གིས་བླ་མ་དཀོན་མཆོག་ལ་གསོལ་བ་བཏབ་པའི་མཐུ་དང་གདམས་པ་ཟབ་མོ་ཉམས་སུ་བླངས་པའི་མཚམས་སྦྱར་ནས་འཆི་ཁའམ་བར་དོའམ་སེམས་ཅན་གྱི་དོན་དུ་སྤྲུལ་སྐུར་སྐྱེ་བ་བླངས་ཏེ་ཟེར། ད་ང་སྐྱེ་བ་ལེན་འདོད་ཡིན་ན་ཡང་ངས་སེམས་ཅན་དཔག་ཏུ་མེད་པའི་དོན་བྱེད་པར་ཤོག་དེའི་དོན་བྱེད་པ་ལ་ཡིན་གཅིག་མིན་གཅིག་གིས་ད་སྐྱེ་བ་སྤྲུལ་སྐུའི་ལམ་ཁྱེར་དེ་བསྒོམས་པའི་ཐོག་ནས་སངས་རྒྱས་ཀྱི་སྤྲུལ་པའི་གི་འགྲོ་དོན་མཛད་པ་ནང་བཞིན་ཡོང་བར་ཤོག་ཟེར། འོ་དེ་འདྲས་ཀྱི་སྨོན་ལམ་དང་ཨ་ནི་རེ་སེམས་བཅང་དགོས་རེད་གསུངས། དུས་རྒྱུན་དུ་ནས་གཞན་དོན་རླབས་པོ་ཆེ་བྱ་སྙམ་དུ་སེམས་བསྐྱེད་ནས་འཁྲུལ་སྣང་གང་གིས་ཡང་རྗེས་སུ་མི་འབྲང་བར་གཡེང་མེད་དུ་ཉམས་སུ་བླངས་ཟེར། ད་འཁྲུལ་སྣང་འདི་ཚོ་ལ་ད་གང་དུ་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་འདི་ཚོ་མང་དུ་གསུངས་པ་འདི་གས་དེ་ད་རེད་བ། དེ་འདྲས་ཀྱི་འཁྲུལ་སྣང་ཤར་ཡོང་དུས་གང་ལ་སྟོང་པ་ཉིད་བསྒོམས་ནས་འཁྲུལ་སྣང་གིས་ཡང་རྗེས་སུ་མི་འབྲང་བར་གཡེང་མེད་དུ་ཉམས་སུ་བླངས། འཁྲུལ་སྣང་ཤར་ཡོང་དུས་བླ་མ་དང་ཡི་དམ་བསྒོམས་སོང་བ་རེད་བ། ཉམས་སུ་བླངས་པས་དེ་ལྟར་ཉམས་སུ་བླངས་པས་སྔར་གྱི་འདུན་པ་དྲག་པོ་ངོ་ཤེས་ཀྱིས་སྐྱེལ་མ་བྱས། རང་བཞིན་བརྒྱད་ཅུའི་རྟོག་པ་འགགས་པའི་འོད་གསལ་གྱི་བསུ་མ་བྱས་ནས། ཨ་ནི་སྔར་འདྲིས་ཀྱི་མི་དང་འཕྲད་པ་བཞིན་ཐེ་ཚོམ་མེད་པར་ཨ་ནི་མ་བུ་འཕྲོད་ཀྱི་འོད་གསལ་དེ་ལས་ལྷག་པའི་བྱ་བ་གཞན་མེད་པས་ཟེར། ད་འོ་དེ་འདྲས་ཀྱི་སྒོམ་སྒོམ་སྒོམ་པ་ལ་བརྟེན་ནས་ད་ཤི་འགྲོ་དུས་གང་ལ་འོད་གསལ་མ་བུ་འཕྲོད་པ་ཟེར། འོད་གསལ་མ་བུ་འཕྲོད་ཟེར། ད་ང་ཚོ་ཁྱབ་ཚང་ཆེ་ཤོས་དེ་འདི་རེད་འདུག་བ། འོད་གསལ་མ་བུ་འཕྲོད་པ་ཟེར། ད་སྟོང་པ་ཉིད་ཀྱི་རྣམ་གཞག་དང་བླ་མ་ཡི་དམ་སྟོང་པ་ཉིད་ཀྱི་སྒང་ནས་ཨ་ནི་ཡི་དམ་གྱི་ལྷ་སྒོམ། དེ་འདྲའི་ཡི་དམ་གྱི་ལྷ་སྒོམ་ཡས། ཡི་དམ་གྱི་ལྷ་སྒོམ་པ་དེའི་ཚེ་ན་ཨ་ནི་ཡི་དམ་ལྷ་དངོས་སུ་མཇལ་ཡ་ཡོད་མ་རེད་དེ། ད་ངས་ཨ་ནི་རྩ་བའི་བླ་མ་དེ་དང་ཡི་དམ་གཉིས་ངོ་བོ་དབྱེར་མེད་ཡིན་བསམ་པའི་སྒོ་ནས་བླ་མ་དང་ཡི་དམ་གཉིས་ངོ་བོ་དབྱེར་མེད་དུ་སྒོམ་དགོས་པ་ཡིན་པ་རེད། འོ་དེ་འདྲས་ཀྱི་སྒོམ་པ་ལ་བརྟེན་ནས་ཨ་ནི་སྒོམ་སྒོམ་སྒོམ་པ་ལ་བརྟེན་ནས་འདི་གི་ཨ་ནི་བདེན་མེད་ཀྱི་རྣམ་པ་སྒོམ་སྒོམ་སྒོམ་པ་དེ་ང་ཚོས་སྦྱངས་པའི་ཨ་ནི་བདེན་མེད་ཀྱི་བག་ཆགས་དེ་ཆགས་བསྡད་རེད། དེ་དང་ཤི་བའི་སྐབས་སུ་ད་དབང་པོ་རགས་པ་དེ་གས་དེ་ཕར་འགག་འགྲོ་དུས་གང་ལ་ཨ་ནི་ འཆི་སེམས་ཕྲ་མོ་དེའི་སྐབས་སུ་ཨ་ནི་སྟོང་ཉིད་ཅིག་རང་ངམ་ངམ་ཤུགས་ཤུགས་ཀྱིས་ཅིག་ཤར་གྱི་ཡོད་ས་རེད། འོ་དེ་དབང་པོ་རགས་པ་འགག་ཚར་དུས་སེམས་ཀྱི་བག་ཆགས་ཕྲ་མོ་དེ་ཨ་ནི་ཡེངས་མེད་ཀྱི་སྟོང་པ་ཉིད་ཤར་ཡའི་གོ་སྐབས་ཅིག་ཡོད་འདུག་བ། འཆི་སེམས་ཕྲ་མོའི་སྐབས་སུ། འོ་དེ་དང་སྔར་སྟོང་པ་ཉིད་བསྒོམས་པའི་བག་ཆགས་གཉིས་པོ་དེ་མ་བུ་ཟེར་བ་རེད་ད། འོ་དེ་མ་བུ་འཕྲོད་ཡོང་དུས་སྒང་ལ་འཆི་བ་ཆོས་སྐུའི་སངས་རྒྱས་གོ་འཕང་ཐོབ་པའི་གི་ད་རེ་བ་ཆེ་ཤོས་འོ་དེ་ཡིན་པ་རེད། འོ་འདི་ལ་ད་ཤུགས་རྒྱག་འོ་ད་སྔགས་བླ་མེད་ཀྱི་ཉམས་ལེན་ག་རེ་བྱས་ན་ཡང་ག་ད་སྐྱེ་འཆི་བར་དོ་གསུམ་གྱི་ཅིག་སེམས་སྦྱང་ཡས་དེ་ཆགས་བསྡད་རེད། ད་འདི་ད་ཕ་དམ་པ་སངས་རྒྱས་ཀྱི་གདམས་པ་ཐ་མ་དེ་ད་གནད་ཞེ་པོ་ཅིག་འདུག་ད་འདི་ཕལ་ཆེར་མཇུག་སྡོམ་འདྲ་བོ་ཅིག་རེད་ཤག་ད་འདི་ནི་མ་གནད་འགག་ཞེ་པོ་གསུངས་འདུག་ཨ། དམར་ཁྲིད་ཀྱིས་མི་དང་འཕྲད་པ་བཞིན། ཐེ་ཚོམ་མེད་པར་མ་བུ་འཕྲོད་པའི་འོད་གསལ་དེ་ལས་ལྷག་པའི་ཨ་ནི་རྟོགས་པ་བྱ་བ་ཡོད་མ་རེད། ད་རེས་ཐོབ་པ་རེད་དགའ་སྙམ་དུ་བསམ་ལ་ཟེར། ད་དེ་འདི་ང་ལ་ཐོབ་ས་རེད་བསམ་པའི་དགའ་ལྷང་ལྷང་གི་སྒོ་ནས་ད་ག་རང་ལ་ཨ་ནི་སེམས་གཏད་ནས་ཨ་ནི་འཆི་རྟགས་དང་ཐིམ་རྟགས་ཟེར། འཆི་རྟགས་ཤི་བའི་རྟགས་སོ་སོ་ལ་ཤར་ཡོང་དུས་ག་ལ་ཨོ་ད་ངས་རིག་པ་སྒྲིམ་དགོས་བསམ་པ་དང་། ད་ང་ཚོ་ལ་འབྱུང་བ་འདི་ཚོ་ད་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་ཨ་ནི་སྙིང་གི་དབུས་སུ་འགྱེལ་འགྲོ་བ་རེད། འོ་དེ་ཐིམ་རྟགས་ཚོ་ཤར་ཡོང་དུས་གང་ལ་རེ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 ་ནས་ཨ་ནི་རིག་པ་བསྒྲིམས་ནས་འོད་གསལ་རྣམས་བྱུང་རིམ་ནས་ངོ་ཤེས་པར་བྱས་ནས། འོ་ད་དེ་གྱད་དེ་དབང་པོ་ཅིག་ག་ཚོད་དེ་འཆི་རྟགས་ཤར་ཡོང་དུས་གང་ལ་ད་ནང་བཞིན་ཐིམ་རྟགས་འབྱུང་བ་དེ་ཚོ་ཐིམ་འགྲོ་ནས་ད་ང་འཆི་བའི་དུས་ལ་བབ་ཤག་བསམ་པའི་བསམ་བློ་དེའི་སྐབས་སུ་དེ་ནི་རིག་པ་སྔར་གྱི་ད་ཕ་དམ་པ་སངས་རྒྱས་ཀྱི་གདམས་པ་དེ་འདྲ་སྐབས་སུ་བབ་ཡོང་ང་ཚོས་ད་ལྟ་དེ་དིང་རི་བརྒྱ་རྩ་མའི་ནང་ལ་ཡིན་པ་ནང་བཞིན་གྱི་ཨ་ནི་རིག་པ་བསྒྲིམས་ནས་དེ་གའི་ངང་ལ་མ་བཅོས་པར་བསྐྱང་ངོ་གསུངས། འོ་འདི་ནི་འོད་གསལ་གྱི་འཕོ་བའམ་རབ་བླ་མའི་འཕོ་བ་བྱ་བ་མཆོག་ཏུ་གྱུར་པའོ་ཟེར། བླ་མའི་འཕོ་བ་ཟེར་ན་རེད། འོད་གསལ་གྱི་འཕོ་བ་ཟེར་ན་རེད། ད་དེ་ལས་ལྷག་པ་ཡོད་མ་རེད་གསུངས་ཤག་ད་དེ་ང་ཚོ་དེ་འདྲ་ནས་ཏིས་ཏིས་སྦྱང་དགོས་འདུག་བ། འོ་དེ་འདྲ་གསུངས་ཤག་ད་འདི་དཔེ་གདམས་པ་ཟབ་མོ་ཞེ་པོ་ཅིག་རེད་ཤག་ད་འདི་ལ་ང་ཚོས་དུས་རྒྱུན་དུ་ནས་འདི་ལ་ཏིས་བསམ་བློ་བཏང་དགོས་འདུག་ད་ཕ་དམ་པ་སངས་རྒྱས་ཀྱི་གདམས་པ་དིང་རི་བརྒྱ་རྩ་མ་ལ་ང་ཚོ་སློབ་སྦྱོང་བྱས་བྱས་བྱས་པའི་སྙིང་པོ་འདི་ད་བསྡད་འདུག་གསུངས། དེ་ལྟར་ཡང་མདོ་ལས་ཟེར། ད་མདོ་ཡི་ནང་ལ་གང་གིས་རྒྱལ་ལ་རྟག་གཞོལ་བ། རྒྱལ་བའང་རྟག་ཏུ་དེ་ལ་གཞོལ་ཟེར། མི་སུ་གིས་སངས་རྒྱས་ལ་ཡང་ཨ་ནི་གསོལ་བ་བཏབ་པ་དང་སངས་རྒྱས་ལ་རེ་ལྟོས་བཅོལ་བ། སངས་རྒྱས་ལ་སྐྱབས་འཚོལ་བ། འོ་འདི་ཨ་ནི་སངས་རྒྱས་ཡང་རྟག་ཏུ་དེ་ལ་ཨ་ནི་དགོངས་པ་གཏད་ཀྱི་རེད། གང་གིས་རྒྱལ་བའི་ཆོས་གསུངས་ན། རྒྱལ་བའང་དེ་ལ་གསུང་བར་འགྱུར། རྒྱལ་བའང་དེ་ལ་གསུང་། གསུང་བ་སྒྱུ་འཕྲུལ་ཆེན་པོ་ཐོབ་པ་དང་། ཆོས་ཀྱི་འཁོར་ལོ་བསྐོར་བར་ནུས། ད་འདི་འདྲས་ཀྱི་ཨ་ནི་འདི་ལ་བརྟེན་ནས་ད་འཆི་བ་ཆོས་སྐུ་དང་བར་དོ་ལོངས་སྐུ་དང་སྐྱེ་བ་དྲུག་གི་སྐབས་སུ་ངས་སེམས་ཅན་འགྲོ་དོན་བྱེད་ཟེར་ནས་གོང་དུ་གསུངས་སོང་། འོ་དེའི་སྐབས་སུ་ཡང་དེ་ནི་སེམས་ཅན་དཔག་ཏུ་མེད་པ་ལ་ཆོས་ཀྱི་འཁོར་ལོ་བསྐོར་ཡ་ཡི་སྤྲུལ་པའི་ཨ་ནི་ཆོས་འཁོར་བསྐོར་ཡ་ཡི་སྤྲུལ་པའི་འགྲོ་དོན་མཛད་པ་དེ་ཡང་འོ་དེ་འདྲས་ཟེར་ནས་ཡོང་གི་རེད་ཟེར་ནས་ད་མདོ་ཡི་ནང་ལ་ད་ག་ནས་གསུངས་འདུག་བ། འཁོར་བའི་རྒྱུ་ལམ་བསྒྲལ་བ་དང་། བདུད་ཀྱི་དཔུང་ནི་འཇིལ་བར་ནུས་ཟེར། འོ་དེ་འདྲས་ལ་བརྟེན་ནས་བདུད་ཀྱི་དཔུང་དེ་ཚོ་ཡང་ཨ་ནི་མེད་པར་བྱེད་ཐུབ་ཀྱི་རེད་གསུངས་ཤག་འོ་ལགས་སོ། ཨ་ནི་ད་རིང་ཞུ་མཚམས་འདི་འདྲས་ཅིག་རེད་ཤག་འོ་ཐུགས་རྗེ་ཆེ་གནང་། ད་ད་རིང་95་འདི་ནང་ལ་ཕལ་ཆེར་ཕ་དམ་པ་སངས་རྒྱས་ཀྱི་དིང་རི་བརྒྱ་རྩ་མའི་མཇུག་སྡོམ་འདྲ་བོ་ཅིག་ད་གནད་དེ་ཞེ་པོ་གསུངས་ཤག་ད་འདི་ང་ཚོ་འདི་ལ་རིག་པ་སྒྲིམ་ཡས་རེད་ཤག་ལགས་སོ། ཐུགས་རྗེ་ཆེ། ཨ་ནི་སྐལ་བ་བཟང་པོ་རེད། ད་ནི་ད་ང་ཚོ་རང་གཞན་ང་ཚོ་སུ་ཡིན་ནའི་ད་རིག་པ་སྒྲིམ་པའི་དུས་སླེབས་ཤག་ཕ་དམ་པ་སངས་རྒྱས་དིང་རི་བརྒྱ་རྩ་མ་དེ་སློབ་སྦྱོང་བྱས་བྱས་པའི་དེ་ད་ང་རང་ཚོ་གནད་དེ་ད་ད་རིང་འདི་ནས་མར་གསུངས་ཤག་ད་དེ་ཚོ་ཡང་སེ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 ་ང་ཚོ་དགོངས་པ་བཞེས་དགོས་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་ཁ་སང་དིང་རི་བརྒྱ་རྩ་མ་95་དེ་ཞུ་དགོས་རེད། ད་རིང་96་མ་ནས་རེད་ཤག་ད་གལ་ཆེ་ཤོས་དེ་ལ་95་དེ་དཔེ་གལ་ཆེན་པོ་རེད་ཤག་ད་ཁ་སང་ཞུས་པ་ནང་བཞིན་རེད། སེམས་ལ་ལོག་རྟོག་བྱུང་ན་གསོལ་བ་བཏབ། ཏིང་འཛིན་རྒྱུད་ལ་སྐྱེའོ་དིང་རི་བ་གསུངས་ཡོད། ད་ཚིག་ཁོ་རང་ཁ་ཐུག་བལྟས་ན་ད་ཁོ་དམིགས་བསལ་སེམས་ལ་ལོག་རྟོག་བྱུང་ན་གསོལ་བ་ཐོབ་ཟེར་ཏེ་བླ་མ་ལ་གསོལ་བ་ཐོབ་ཟེར་བ་རེད། ད་བླ་མ་ལ་གསོལ་བ་ཐོབ། བླ་མ་ད་བླ་མའི་རྣལ་འབྱོར་གལ་ཆེ་ཤོས་རེད། ད་དེ་མང་པོ་ཞུས་ཡིན་པ། ང་ཚོ་གསང་སྔགས་ཉམས་སུ་ལེན་མཁན་ཅིག་གི་ཆ་ནས་ཨ་ནི་བླ་མའི་རྣལ་འབྱོར་དེ་དཔེ་མི་སྲིད་གལ་ཆེན་པོ། དེའི་ནང་ནས་ཀྱང་སྔགས་བླ་མེད་ཀྱི་སྐབས་སུ་དེ་བླ་མའི་རྣལ་འབྱོར་གཙོ་བོ་བྱེད་དགོས་པ་ཡིན་པ་རེད། འོ་དེ་འདྲ་སོང་ཙང་ད་བླ་མའི་རྣལ་འབྱོར་དེ་ལ་བརྟེན་ནས་ཨ་ནི་ཏིང་འཛིན་རྒྱུད་ལ་སྐྱེའོ། ཏིང་ངེ་འཛིན་གྱི་རྒྱུད་ལ་སྐྱེ་བའི་རིམ་པ་དེ་རྒྱ་དེ་བླ་མའི་གདམས་པ་ལ་བརྟེན་ནས་སློབ་སྦྱོང་བྱས་པ་ལ་བརྟེན་ནས་ད་ཏིང་ངེ་འཛིན་རྒྱུད་ལ་སྐྱེ་དགོས་དུས། འོ་དེ་འདྲ་ཡི་ཏིང་ངེ་འཛིན། ད་སྔགས་བླ་མེད་ཀྱི་སྐབས་སུ་ཡི་དམ་གྱི་ལྷ། བླ་མེད་ཀྱི་ཡི་དམ་ལྷ་སྒོམ་པར་བྱེད་པ་ལ་ད། ཏིང་ངེ་འཛིན་དཔེ་གལ་ཆེན་པོ་ཆགས་བསྡད་རེད། དེའི་ནང་ནས་ཀྱང་སྟོང་ཉིད་རྟོགས་པའི་ཏིང་ངེ་འཛིན་དེ་སྟོང་ཉིད་གཙོ་བོ་ཆགས་བསྡད་རེད། ད་སྟོང་ཉིད་དང་ལྷག་པའི་ལྷ་ཡི་དམ་གྱི་ལྷ་དང་། ད་ལྷག་པའི་ལྷ་དེ་བསྐྱེད་པའི་སྐབས་སུ་སྟོང་སྦྱང་བྱས་ནས་ཟབ་མོ་སྟོང་པ་ཉིད་དུ་སྦྱངས་ནས་ཨ་ནི་དེའི་ལྷ་དེ་དང་རང་གི་རྩ་བའི་བླ་མ་ངོ་བོ་དབྱེར་མེད་དུ་བྱས་ནས་སྒོམ་དགོས་དུས། འོ་དེ་སྒོམ་སྟངས་དེ་གལ་ཏེ་ཏིང་འཛིན་རྒྱུད་ལ་སྐྱེའོ་དིང་རི་བ་གསུངས་འདུག་འོ་དེ་ཞི་གནས་ཀྱི་ཅིག་དེ་འདྲ་མ་རེད། ཏིང་ངེ་འཛིན་ཟེར་དེ། འོ་དེ་ཡང་ཨ་ནི་གཙོ་བོ་དེ་ད་བླ་མའི་གདམས་པ་ཟབ་ཤོས་དེ་གལ་ཆེ་ཤོས་ག་རེ་ཆགས་ཡོད་ཟེར་ན་ཟབ་མོ་སྟོང་པ་ཉིད་དེ་བསྟན་པ་ཡིན་ཙང་། ད་ཟབ་མོ་སྟོང་པ་ཉིད་དེ་བསྒོམ་པ་ལ་བརྟེན་ནས་ཨ་ནི་ག་རེ་རེད་འདུག་ཟེར། བླ་མ་སྤྱི་བོར་བསྒོམ། རང་ཡི་དམ་དུ་གསལ་བཏབ་ཟེར་གསུངས་འདུག་བདག་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་འཆི་ཁར་འོད་གསལ་ཆོས་སྐུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་བྱས་ནས་དང་པོ་དེ་ལ་ཆོས་སྐུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་བྱས་ནས་འཆི་བ་ཆོས་སྐུ་དེ་བྱས། ད་སྐྱེ་འཆི་བར་དོ་གསུམ་དེ་སྔགས་བླ་མེད་ཀྱི་སྐབས་ཀྱི་ཉམས་ལེན་ག་དུས་ཡིན་ན་ཡང་ཡིན་གཅིག་མིན་གཅིག་ད་དེ་སྐྱེ་འཆི་བར་དོ་གསུམ་དེ་ཤི་བའི་སྐབས་སུ་ཡོང་གི་རེད་མ་གཏོགས་དེ་འདྲ་སྒོམ་ཡ་ཡོད་མ་རེད་ཟེར་ཡ་ཡོད་མ་རེད། ད་ལྟ་ནས་སྦྱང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 ་ནས་ཨ་ནི་དངོས་སུ་ཨ་ནི་ད་འཆི་བའི་གནས་སྐབས་སུ་ཨ་ནི་བདག་དང་སེམས་ཅན་ཐམས་ཅད་འཆི་ཁར་འོད་གསལ་ཆོས་སྐུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཟེར། འོད་གསལ་ཆོས་སྐུ་ཟེར་དེ་དེ་འོག་དེ་ནས་མར་ངོ་སྤྲོད་གནང་གི་འདུག་བ། འོད་གསལ་མ་བུ་ཟེར་གྱི་ཡོད་རེད། འོད་གསལ་མ་བུ་ཟེར་དེ་ད་སྟོང་ཉིད་ལ་སྦྱང་སྦྱང་སྦྱང་པའི་སྟོང་ཉིད་དེ་དང་ཨ་ནི་རང་བཞིན་བརྒྱད་ཅུའི་རྟོག་པ་འགགས་པའི་འོད་གསལ་གྱི་རང་ལ་མངོན་སུམ་དུ་འབྱུང་བ་དེ་དང་སྔར་སྟོང་ཉིད་རྟོགས་པའི་སྟོང་ཉིད་ལ་བག་ཆགས་བཞག་པ། སྟོང་ཉིད་ལ་སློབ་སྦྱོང་བྱས་པ། འོ་དེ་ཉིད་མ་དང་བུ་གཉིས་པོ་དེ་འཕྲོད་པ་ལ་བརྟེན་ནས་རེ་བ་ཆེ་ཤོས་དེ་རེད། དེར་ད་སྤྱིར་བཏང་ང་ཚོ་དེ་རེད་འདུག་བ། ཕྱག་རྒྱ་ཆེན་པོ་ཡི་ཨ་ནི་ཟག་མེད་ཀྱི་བདེ་བ་སྐབས་ཀྱི་གཅིག་དང་ཨ་ནི་ད་སྒྲིབ་པ་རྒྱག་ཡ་དང་ཨ་ནི་ཅིག་ཧབ་སྦྲིད་རྒྱག་ཡ་དང་ད་གཉིད་ཁུག་པའི་གནས་སྐབས་དང་དེ་འདྲའི་བར་བར་ལ་དེ་འདྲའི་རྩ་དབུ་མ་ལ་རླུང་ཞུགས་པའི་གོ་སྐབས་ཅིག་ཡོད་འདུག་བ། གཙོ་བོ་དེ་རླུང་དབུ་མ་ལ། རྩ་དབུ་མ་དེ་ལ་རླུང་ཞུགས་ནས་འོ་དེའི་སྐབས་སུ་ད་ཟབ་མོ་སྟོང་པ་ཉིད་དེ་ག་ད་རྩ་དབུ་མ་དེ་འགུལ་སྐྱོད་ཐེབས་དགོས་པ་རེད། རྩ་དབུ་མ་དེ་ད་ལྟ་ང་ཚོ་རྩ་དབུ་མ་དེ་ལ་འགུལ་སྐྱོད་ཅན་ཐེབས་ཡོད་མ་རེད། འོ་དེ་རྩ་དབུ་མའི་ནང་ལ་ཨ་ནི་རླུང་ཞུགས་ཡོང་དུས་སྒང་ལ་དེའི་རླུང་དེ་དང་ཨ་ནི་ཅིག་རླུང་སེམས་ཕྲ་མོ་དེ་དང་ཨ་ནི་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་འོ་ད་དེ་ད་དེ་ད་རེ་བ་ཆེ་ཤོས་དེ་ད་དེ་འཆི་བ་ཆོས་སྐུའི་སྐབས་སུ་རེ་བ་ཆེ་ཤོས་ཡོད་པ་རེད། འོ་དེ་ལ་བདག་དང་སེམས་ཅན་ཐམས་ཅད་ཀྱི་དོན་དུ་འཆི་ཁར་འོད་གསལ་ཆོས་སྐུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ད་དེ་ཐོབ་ཤག་ཤག་གི་དེ་འདྲ་ནས་སྦྱངས་ནས་ད་ཐོབ་ཤག་ཤག་གི་ཡིད་ཆེས་དང་རེ་བ་བྱེད་དགོས་པ་རེད། འོ་དེ་འོད་གསལ་ཆོས་སྐུ་དེ་ ཐོབ་ཡོང་དུས་སྒང་ལ་ཨ་ནི་དེའི་མཇུག་མ་ཐག་ཏུ་ཨ་ནི་བར་དོའི་མ་དག་པའི་འཁྲུལ་སྣང་རྣམས་དག་པ་ལོངས་སྐུར་ཤར་ནས་ཨ་ནི་ལོངས་སྐུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ད་དེ་བླ་མ་ལ་གསོལ་བ་བཏབ་དགོས་རེད་བ། བར་དོ་ལོངས་སྐུ་ནས་ཨ་ནི་སྐྱེ་བ་ལེན་དུས་སྐབས་སུ་མ་དག་པའི་ལུས་ངག་ཡིད་གསུམ་དེ་ཨ་ནི་དག་པ་ལྷ་ཡི་ཨ་ནི་སྟོང་སྦྱང་བྱས་པ་ལ་བརྟེན་ནས་སྟོང་ཉིད་ལ་བག་ཆགས་སྦྱངས་སྦྱངས་སྦྱངས་པ་དེའི་འབྲས་བུ་ལ་བརྟེན་ནས་ཨ་ནི་འཆི་བ་ཆོས་སྐུ་དང་བར་དོ་ལོངས་སྐུ་རུ་ཤར་བའི་སྐབས་སུ་ཨ་ནི་ད་སྐྱེ་བ་ལེན་པའི་སྐབས་སུ་ཨ་ནི་ད་སེམས་ཅན་འགྲོ་དོན་མཛད་ཡ་མི་འདུག་ཡོད་མ་རེད་བ། བྱས་ཙང་ད་དེའི་སྐབས་སུ་རང་གི་ངོ་སྐལ་གྱི་འགྲོ་བ་སེམས་ཅན་མང་པོ་ཞིག་གོ་ལས་འབྲེལ་ཆགས་བསྡད་པ་དེ་གས་དེ་ཨ་ནི་སྐྱེ་བ་སྤྲུལ་སྐུའི་སྐབས་སུ་སེམས་ཅན་འགྲོ་དོན་དཔག་ཏུ་མེད་པ་བྱེད་བསམ་པའི་སྙིང་སྟོབས་ཅིག་གོ་ཤུགས་མ་ཐག་ཏུ་སྐྱེ་དགོས་པ་ད་དེ་དེ་འདྲ་ནས་སྦྱངས་ནས་རེད་བ། བྱས་ཙང་ད་སྐྱེ་བ་ལེན་པའི་སྐབས་སུ་སྐྱེ་བ་སྤྲུལ་སྐུར་ཤེས་བཞིན་དུ་སྐྱེ་བ་བླངས་ནས་སྐུ་གསུམ་དབྱེར་མེད་སངས་རྒྱས་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་བྱས་ནས་འོ་དེ་གསོལ་བ་གསུམ་བཏབ་ཀྱི་འདུག་བ། ད་དེ་གནད་འགག་ཆེན་པོ་ཞིག་རེད། ཁ་སང་ཞུས་ཡིན། ད་ཡང་བསྐྱར་ཅིག་ཀློག་ཡིན་ད། བདག་དང་སེམས་ཅན་ཐམས་ཅད་དོན་དུ་འཆི་ཁར་འོད་གསལ་ཆོས་སྐུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། བར་དོའི་མ་དག་པའི་འཁྲུལ་སྣང་རྣམས་དག་པ་ལོངས་སྐུར་ཤར་ནས་ལོངས་སྐུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་བླ་མ་ལ་གསོལ་བ་བཏབ་དགོས་རེད། དེ་ནས་བར་དོ་ནས་བར་དོའི་གནས་སྐབས་སུ་ལོངས་སྐུར་བྱིན་གྱིས་བརླབས་ནས་ཨ་ནི་ད་སྐྱེ་བ་ལེན་པའི་སྐབས་སུ་སྐྱེ་བ་སྤྲུལ་སྐུར་ཤེས་བཞིན་དུ་སྐྱེ་བ་བླངས་ནས་ད་རང་ཉིད་སྟོང་ཉིད་མངོན་སུམ་དུ་རྟོགས་པའི་དེ་འདྲའི་གི་ཨ་ནི་ཆོས་སྐུར་གྲུབ་བསྡད་དུས། ད་སྐྱེ་བ་ལེན་དུས་སྐབས་སུ་སེམས་ཅན་འགྲོ་དོན་དཔག་མེད་པ་མཛད་མ་གཏོགས། ད་མ་དག་པའི་ལུས་སྦྱངས་ཚར་བ། བྱས་ཙང་དག་པ་ལྷ་ཡི་སྐུ་སྐྱེ་བ་ལེན་དུས་སྐབས་སུ་ཨ་ནི་སེམས་ཅན་འགྲོ་དོན་དཔག་མེད་པ་མཛད་པ་དེ་ཡང་ཨ་ནི་ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ་ནང་བཞིན་གྱི་ཨ་ནི་སེམས་ཅན་དཔག་ཏུ་མེད་པའི་དོན་དེ་ཡང་ཨ་ནི་ད་ང་ཚོ་ད་འཕགས་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་འགྲོ་དོན་དཔག་ཏུ་མེད་པ་མཛད་དགོས་པ་དེ་ཡིན་ན་ཡང་སེམས་ཅན་གྱི་ཁམས་དང་མོས་པ་བསམ་པ་ཇི་ལྟ་བ་བཞིན་དུ་ལས་དང་སྐལ་བ་ཇི་ལྟ་བ་བཞིན་དུ་ཆོས་དེ་བསྟན་ཐུབ་མེད་དུས། ད་སྐྱེ་བ་སྤྲུལ་སྐུ་དེ་གིས་ཨ་ནི་སེམས་ཅན་གྱི་མོས་པ་སྣ་ཚོགས་པའི་འོ་ད་ཕྲ་ཞིང་ཕྲ་བ་ལས་འབྲས་འབྲེལ་བ་ཕྲ་ཞིང་ཕྲ་བ་རྟོགས་པའི་ཐོག་ནས་སེམས་ཅན་གྱི་དོན་ཇི་ལྟ་བ་བཞིན་དུ་འགྲུབ་ཐུབ་པ་ངོ་བོ་དེ་འདྲ་ཡིན་པ་རེད། འོ་དེ་ལ་ནི་སྐྱེ་བ་སྤྲུལ་སྐུར་ཤེས་བཞིན་དུ་སྐྱེ་བ་བླངས་ནས་ཨ་ནི་སྐུ་གསུམ་དབྱེར་མེད་སངས་རྒྱས་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། འོ་དེ་གནད་འགག་རེད་ཤག་ཅེས་གསོལ་བ་དྲག་ཏུ་བཏབ་ནས། འོ་དེ་ལ་ད་སྔར་གྱི་འདུན་པ་དྲག་པོ་ངོ་ཤེས་སྐྱེལ་མ་བྱས་ནས་རང་བཞིན་བརྒྱད་ཅུའི་རྟོག་པ་འགགས་པའི་འོད་གསལ་གྱི་བསུ་མ་བྱས་ནས། སྔར་འདྲིས་ཀྱི་མི་དང་འཕྲད་པ་བཞིན་ཟེར། ད་སྔར་སོ་སོའི་སྟོང་ཉིད་ལ་སྦྱངས་སྦྱངས་སྦྱངས་ནས་སྦྱངས་པ་དེ་སྔ་མ་ཨ་ནི་མི་ངོ་ཤེས་པ་ཐུག་པ་དང་གཅིག་པ་གཅིག་རྐྱང་། འོ་སྟོང་ཉིད་ལ་ངས་སྔོན་མ་ནས་བག་ཆགས་བཞག་ཡོད། བྱས་ཙང་ད་སྔར་འདྲིས་ཀྱི་མི་དང་འཕྲད་པ་བཞིན་དུ་ཐེ་ཚོམ་མེད་པར་མ་བུ་འཕྲོད་པའི་འོད་གསལ་དེ་ལས་ལྷག་པའི་ཨ་ནི་རྟོགས་པ་ཡོད་མ་རེད་ཟེར། དེ་ལས་ལྷག་པའི་ཨ་ནི་ཉམས་རྟོགས་ཟེར་དེ་ཡོད་མ་རེད་གསུངས་པ་རེད། དེ་ད་རེས་ཐོབ་པ་རེད་དགའ་སྙམ་དུ་ད་དེ་འདི་ང་ལ་དེ་འདྲ་ཞིག་ཐོབ་པའི་རེ་བ་ཞིག་འདུག་བསམ་པའི་དགའ་དགའ་ལྷང་ལྷང་གི་ངང་ནས། འོ་འདི་ལ་ཨ་ནི་སེམས་དགའ་ལྷང་ལྷང་གི་ངང་ནས་ཨ་ནི་ཡང་སེ་ཡང་སེ་སྦྱང་ཡོང་དུས་དངོས་སུ་ང་རང་ཚོ་ད་འཆི་བའི་རྟགས་དེ་ཤར་ཡོང་དུས་སྒང་ལ་ཨ་ནི་འཆི་རྟགས་དང་ཨ་ནི་ད་ང་ཚོའི་འབྱུང་བཞི་རིམ་པ་བཞིན་དུ་ཐིམ་གྱི་ཡོད་རེད་བ། འོ་ཐིམ་པའི་རྟགས་དེ་བྱུང་ཡོང་དུས་སྒང་ལ་ཨ་ནི་དངོས་སུ་སྔར་སྦྱངས་པའི་མྱོང་བ་དེ་གྱད་དེ་ལ་ཨ་ནི་ངམ་ངམ་ཤུགས་ཤུགས་ཀྱིས་ད་དེ་གྱད་དེ་ཐིམ་རིམ་དེ་གྱད་དེ་བྱུང་བའི་སྐབས་སུ་དེ་ནི་རྩེ་གཅིག་གིས་མཉམ་པར་བཞག་ནས་ཨ་ནི་འོད་གསལ་རྣམས་བྱུང་རིམ་ནས་ངོ་ཤེས་པར་བྱས་ནས་དེ་གི་ངང་ལ་མ་བཅོས་པར་བསྐྱང་ངོ་ཟེར་ནས་ད་གདམས་པ་ཟབ་མོ་ཞིག་གསུངས་ཤག་འོ་དེ་གལ་ཆེན་པོ་རེད། ཁ་སང་ཞུས་པ་ཡིན། འོ་དེ་བྱས་ད་ད་རིང་96པ་དེའི་ནང་ལ་ཕྱི་མ་སྐྱིད་པར་འདོད་ན་སྡུག་སྲན་སྐྱེད། སངས་རྒྱས་རྩ་ན་ཟླ་བོ་དིང་རི་བ་ཟེར། ད་དེ་འདྲ་གོང་དུ་ཞུས་པ་ནང་བཞིན་རེད། ཕྱི་མ་སྐྱིད་པར་འདོད་ཡིན་ན་དེ་འདྲ་ཨ་ནི་དཀའ་ལས་ཏོག་ཙམ་རྒྱག་དགོས་རེད། ད་ང་ཚོ་ཨ་ནི་ད་སྐྱིད་པོ་ནི་ཚེ་ཕྱི་མ་སྐྱིད་པོ་ལས་དེ་འདྲ་ཚེ་འདི་ལ་སྐྱིད་པོ་བཏང་ན་ཁེ་བཟང་རེད་ཟེར་བསམ་ནས་བསམ་བློ་དེ་འདྲས་འཁོར་ཡ་ཉེན་ཁ་རེད་བ། ང་ཚོ་མི་ཟེར་མཁན་དེ་རྣམ་རིག་སྤྱང་པོ་དེའི་སྒང་ལ་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་འོ་དེ་འདྲས་བསམ་བློ་མ་བཏང་བ་བྱས། ཕྱི་མ་ཚེ་ཕྱི་མའི་སྐྱིད་པོ་དེ་ཚེ་འདིའི་སྐྱིད་པོ་དང་བས་ས་གནམ་གྱི་ཁྱད་པར་རེད་རོ། དེ་གྱད་དེ་ལ་ཨ་ནི་ཚེ་ཕྱི་མ་སྐྱིད་པོ་འདོད་ཀྱི་རེ་བ་དེ་བཅངས་པའི་ཐོག་ནས་ཨ་ནི་སྡུག་སྲན་བྱེད་རེད། ད་དེ་འདྲའི་ཚེ་འདི་རུ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱབ་ཟེར་དུས་ད་ཟབ་མོ་སྟོང་པ་ཉིད་དང་ཨ་ནི་བྱང་ཆུབ་སེམས་འདི་ལ་སྟོང་ཉིད་སྙིང་རྗེ་འདི་ལ་ཨ་ནི་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་སྦྱངས་ནས་འོ་དེ་ལ་སྡུག་སྲན་སྐྱེད་གསུངས་འདུག་བ། འོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་སངས་རྒྱས་རྩ་ན་ཟླ་བོ་དིང་རི་བ་ཟེར་ནས་སངས་རྒྱས་ཐག་རིང་པོ་མ་རེད་ཟེར། སྔགས་བླ་མེད་ཀྱི་སྐབས་ཀྱི་ད་ཉམས་ལེན་དེ་ཚོའི་གྲས་སྡུག་སྲན་བྱེད་ཐུབ་པ་ཡིན་ན་སངས་རྒྱས་ཐག་རིང་པོ་མ་རེད་གསུངས་འདུག་བ། འོ་སངས་རྒྱས་རྩ་ན་ཟླ་བོ་དིང་རི་བ་གསུངས། སངས་རྒྱས་ཟེར་ཐག་རིང་པོ་དང་རེ་བ་མེད་པ་མ་རེད་གསུངས། ད་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ་འདིའི་སྒང་ལ་ད་ང་རང་ཚོ་ལ་སངས་རྒྱས་དངོས་ལྟ་བུའི་རྒྱལ་བ་རིན་པོ་ཆེ་དང་དེ་དང་འབྲེལ་བའི་སློབ་མ་བླ་མ་སྐྱེས་བུ་དམ་པ་མང་པོ་ཞིག་ང་ཚོ་ཞལ་མཇལ་ནས་ད་དེ་འདྲ་ལས་ལྷག་པའི་ད་སྐལ་བ་བཟང་པོ་ཞིག་ཁག་པོ་རེད་བ། འོ་དེ་འདྲ་སོང་ཙང་འོ་དེ་སོང་བ་རེད། གཉིས་སྣང་གི་ཤེས་པ་འཕྲོ་འཇིག་འཁོར་བ་མིང་དུ་འགྲོ་བ་ཡིན་གྱི་ཨཱརྱ་དེ་བའི་དགོངས་པ་ཡིན་གསུངས་ཤག་གཉིས་སྣང་ཟེར་དེ་ད་ཀུན་རྫོབ་དང་དོན་དམ་གཉིས། གཉིས་སྣང་ཟེར་དེ་ད་རྣམ་རྟོག་རེད། རྣམ་རྟོག་གི་ཤེས་པ་དེ་ཨ་ནི་ད་བྲལ་དགོས་རེད། ཟབ་མོ་སྟོང་པ་ཉིད་ལ་རྩེ་གཅིག་གིས་མཉམ་པར་བཞག་ནས་ཨ་ནི་རྣམ་རྟོག་གི་བག་ཆགས། གཉིས་སུ་སྣང་བ་ཟེར་ན་དོགས་པ་རེད་བ། དོགས་པ་རྣམ་རྟོག་འོ་དེ་གྱད་དེ་ཕར་འཕྲོ་འཇིག་དང་འཁོར་བ་མིང་དུ་འགྲོ་བ་ཡིན་གྱི་ཟེར། འཁོར་བ་ཟེར་ཡ་དེ་མིང་ཙམ་མ་གཏོགས་ཨ་ནི་ང་ཚོ་འཁོར་བ་ལས་གྲོལ་འགྲོ་བ་མ་གཏོགས་འཁོར་བ་དེ་ཨ་ནི་མྱོང་མི་དགོས་པ་རེད་གསུངས། དེ་ཨཱརྱ་དེ་བའི་དགོངས་པ་ཡིན་གསུངས་ཤག་དམ་པ་རིན་པོ་ཆེའི་ཞལ་ནས། རོང་ཆུང་མ་བླ་མ་ལ་མོས་གུས་དང་གདམས་ངག་ལ་ཉམས་ལེན། མཆེད་གྲོགས་ལ་གདུང་སེམས། སེམས་ཅན་ལ་སྙིང་རྗེ། སྒྲུབ་པ་ལ་བརྩོན་འགྲུས། སྒོམ་པ་ལ་སྙིང་རུས། ད་གཙོ་བོ་དེ་སྒོམ་རྒྱག་དུས་སྒང་ལ་སྙིང་རུས་ཞིག་སྐྱེ་དགོས་རེད། སྒོམ་པ་ལ་སྙིང་རུས། རྣམ་རྟོག་ལ་ཐོག་རྫིས། རྣམ་རྟོག་ཤར་ཚད་ལ་དེ་བས་འབུར་འཇོམས་བཏང་ནས་ཉོན་མོངས་དུག་ལྔ་ལ་འབུར་འཇོམས། ཉོན་མོངས་དུག་ལྔ་འདི་གྱད་དེ་ཤར་ཡོང་དུས་སྒང་ལ་རྩ་ནས་སྐྱེ་མ་བཅུག་པ་ཅིག་གོ་སྐབས་སྤྲད་མ་བཅུག་པ་ཅིག་དེ་འདི་སྒང་ལ་ཨ་ནི་གོ་ཆ་དགོས་རེད་གསུངས་འདུག་བ། ཉོན་མོངས་ལ་ཨ་ནི་དུག་ལྔ་འདི་གྱད་དེ་ལ་འབུར་འཇོམས་བཏང་ནས་གོ་ཆ་བགོས་ནས། དུག་ལྔ་ཅིག་དེ་འདོད་ཆགས་ཞེ་སྡང་ཕྲག་དོག་ང་རྒྱལ་འདི་གྱད་རྩ་ནས་སྐྱེ་མ་བཅུག་པ་ཅིག་རེད་བ། འབུར་འཇོམས་བྱེད་དགོས་རེད་གསུངས། རང་སེམས་ལ་སྐྱེ་མེད། རང་གི་སེམས་དེ་སྐྱེ་བ་མེད་པ་རེད། སྟོང་པ་ཉིད་རེད། སེམས་སྟོང་པ་ཉིད་དུ་བསྒོམས་ནས་ཨ་ནི་ཆོས་སྐུ་ལ་སྤྲོས་བྲལ་དེ་ལྟར་སེམས་ལ་ཞོག་ཅིག་གསུངས་ཤག་འོ་དེ་འདྲ་རེད་ཤག་དེ་ནས་ཕ་དམ་པས། ཚེ་འདི་བློ་མ་ལོག་ན་རི་ཁྲོད་དུ་ལོ་བརྒྱ་བསྡད་ཀྱང་མི་ཕན་ནོ་གསུངས། ད་ཚེ་འདི་ཡི་ཨ་ནི་ལོག་རྟོག་འདི་གྱད་དེ་ལ་ཨ་ནི་བློ་མ་ལོག་པ་ཡིན་ན་ཆགས་སྡང་དང་ཨ་ནི་གཏམ་སྙན་གྲགས་ལ་དེ་འདྲ་ལ་ཆགས་བསྡད་པ་ཡིན་ན་ཨ་ནི་རི་ཁྲོད་འགྲིམ། བླ་མ་ག་ཚོད་བསྟེན་གང་བྱས་ན་ཡང་ཨ་ནི་ཕན་ཐོགས་ག་གེ་ཡོད་མ་རེད་གསུངས། ཚེ་འདིར་རྟོགས་པ་ནམ་བྱུང་བུ་དགོས་པ་མེད་ཀྱི་དྲག་སྔགས་རྒྱོབ་ཅིག་གསུངས། དེ་འདྲའི་གི་དེ་བྱུང་དུས་ད་སྔགས་བླ་མེད་ཀྱི་སྐབས་ནས་དྲག་སྔགས་མང་པོ་ཡོད་རེད་བ། ད་རྣམ་རྟོག་འདི་གྱད་དེ་ཡང་སེ་ཡང་སེ་སྐྱེ་ཡོང་དུས་དེ་ཨ་ནི་འཇོམས་བྱེད་ཀྱི་ཨ་ནི་དྲག་སྔགས་མང་པོ་ཡོད་རེད། སྔགས་མང་པོ་བཟླས་དགོས་འདུག་བ། འོ་དེ་གྱད་དེ་ད་དེ་འདྲའི་གི་རྣམ་རྟོག་དེ་མི་སྐྱེ་ཡའི་ཆེད་དུ་ཨ་ནི་ཡི་དམ་ལྷ་ལ་རྩེ་གཅིག་གིས་གསོལ་བ་བཏབ་ནས་ཡི་དམ་གྱི་ལྷ་དྲག་སྔགས་དེ་གྱད་དེ་བཟླས་ནས། འོ་དེ་བསྡད་དགོས་རེད་གསུངས། ཞི་བྱེད་ལས། ཉམས་སུ་ལེན་པ་དེའང་ཚོགས་པའི་གསེབ་མ་ཡིན་པར་གཅིག་པུར་སྡོད་དགོས་པ་ཡིན། ད་དེ་འདྲའི་སྒོམ་རྒྱག་དུས་གཅིག་པུར་བསྡད་དགོས་རེད་མ་གཏོགས་དེ་ནི་མང་ཚོགས་ཀྱི་དཀྱིལ་རུ་བསྡད་ན་དེ་ནི་རྣམ་རྟོག་སྣ་ཚོགས་པ་ཤར་ནས་ཨ་ནི་སྒོམ་མཐར་ཕྱིན་མི་ཕྱིན་པ་ཡིན་པ་རེད། འོ་དེ་ཙང་ཨ་ནི་མང་ཚོགས་ཀྱི་གསེབ་ཏུ་མ་བསྡད་པར་བྱས་གཅིག་པུར་སྡོད་དགོས་རེད་གསུངས། ངོ་སྲུང་དོན་དག་བྱེད་ཅིང་ཚོགས་པའི་དཔོན་མི་བྱ། ད་མིའི་ངོ་སྲུང་ཡས་དང་ཨ་ནི་ཚོགས་པའི་ཨ་ནི་དཔོན་པོ་བྱས་དང་ཨ་ནི་དགེ་བསྐོས་དང་ཨ་ནི་མཁན་པོ་དང་ཟེར་གྱི་གོ་གནས་ལ་མ་ཆགས་པ་བྱེད། འོ་དེ་འདྲ་སྤང་དགོས་རེད་གསུངས། སྔར་འདྲིས་གདོང་བསུ་མི་བྱ་ཞིང་བུད་མེད་ཀྱི་འཁོར་མི་བསྟེན། ད་ནང་བཞིན་དྲི་མེད་ཚིག་ལན་མི་བཏབ་ཅིང་གསོང་པོའི་གཏམ་མི་འཆར། ཁ་རུ་ལོང་གཏམ་མི་སྨྲ་ཞིང་སྒོམ་ཉམས་མུ་ཅོར་མི་སྨྲ། ད་ང་སྒོམ་དེ་འདྲའི་རྒྱག་ཡོད། ང་གཅིག་གཅིག་བྱེད་ཡོད། ང་ལ་དེ་འདྲའི་རྟོགས་པ་སྐྱེས་སོང་ཟེར་ཚོ་ད་མི་ཆོས་བླ་མའི་རྫུན་ཆགས་འགྲོ་ར། བྱེད་པ་ལ་ད་ཆོས་བྱེད་མཁན་ཅིག་ལ་ཨ་ནི་གཅིག་སོ་སོ་ཉམས་རྟོགས་དང་ཨ་ནི་ཉམས་ལེན་ཞིག་བྱེད་དགོས་དང་དུ་བྱས་ཡོད་ར་བ། འོ་ད་དེ་ག་དེ་ད་ཆོས་ཀྱི་བར་ཆད་ཆེ་ཤོས་རེད་དེ་རེད། འོ་དེ་འདྲས་ཀྱི་ལོང་གཏམ་མི་སྨྲ་ཞིང་སྒོམ་ཉམས་མུ་ཅོར་མི་སྨྲ་ཟེར་དེ་འདྲས་ཀྱི་ཨ་ནི་ཐ་སྙད་བཏགས་ནས་ང་གཅིག་གཅིག་བྱེད་དགོས་གཉིས་གཉིས་བྱེད་དགོས་ཟེར་ང་ཚོས་ཆོས་ཐམས་ཅད་ཨ་ནི་གསང་ནས་སྒྲུབ་དགོས་རེད་གསུངས་ཡིན་པ་རེད། འོ་དེ་འདྲས་གསུངས་ཤག་ད་རྡོག་རྡོག་དེ་རེད་ཤག་ཨ་ནི་མདོ་ཡི་ནང་ལ་ག་རེ་གསུངས་ཤག་ཟེར་ན་མདོ་ལས། ལྗོན་ཤིང་གི་མདོ་རེད། འཕགས་པ་ལྗོན་ཤིང་གི་མདོ་དེ་ད་ལུང་མང་པོ་དྲངས་འདུག་བ། དེ་ལྗོན་ཤིང་ཚིག་དེ་ཚོ་དཔེ་ཅིག་ག་རེ་ཟེར་དགོས་རེད་ད། དམར་རྗེན་འདུག་ད་ང་ཚོ་ལ་དཔེ་ཁ་ཡོད་ལག་ཡོད་ཀྱི་ཉམས་སུ་བླངས་བསྡད་པ་དང་གོ་བརྡ་འཕྲོད་པ། རང་གིས་རང་ལ་ཞེན་ཁུར་མ་བཏབ་ན་དེ་ལ་གཞན་གྱིས་ཞེན་ཁུར་འདེབས་པ་སུ། ད་རང་གིས་རང་ལ་ཞེན་ཁུར་བཏབ་ནས་ཨ་ནི་རིག་པ་བསྒྲིམས་ནས་ཉམས་སུ་ལེན་དགོས་རེད་མ་གཏོགས་གཞན་དག་ཅིག་གིས་གཅིག་བྱེད་གཉིས་བྱེད་ཟེར་ནས་ཨ་ནི་ཡོང་ཡ་ཡོད་མ་རེད། རང་གིས་རང་གཅུན་དགོས་རེད་ད། གཞན་ལ་རག་མ་ལུས་པ་བྱས། འོ་དེ་རང་གིས་རང་ལ་ཞེན་ཁུར་མ་བཏབ་ན་དེ་ལ་གཞན་གྱིས་ཞེན་ཁུར་འདེབས་པ་སུ་གསུངས་ཤག་འོ་དེ་ལྟར་ཡང་། ཇི་སྟེ་དེ་ནི་འདི་ཙམ། ཚོད་ལྟ་ཅི་དགའ་ཞེས། སྐད་ཅིག་ཙམ་ལ་རི་རབ་ཐལ་བར་རློག་སེམས་བསྐྱེད། བྱང་ཆུབ་སེམས་དཔའ་མཁས་པ་བརྩོན་འགྲུས་བརྩམས་པ་སྟེ། རིང་པོར་མི་ཐོགས་འདྲེན་པའི་བྱང་ཆུབ་མཆོག་ཐོབ་འགྱུར་གསུངས་ཤག་འོ་དེ་འདྲ་གསུངས་ཤག